དགོས་ཡ་དེ་རྒྱུ་མཚན་ག་རེ་ལབ་དུས་དམངས་གཙོ་ཡིན་ཙང་། དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ངོ་སྤྲོད་བྱེད་ཡ་དང་འགོ་ཚུགས་ཡ་དང་། ད་ང་རང་འདྲ་ཆ་བཞག་ཡིན་ན་བོད་ནང་གི་སྤྱི་ཚོགས་མཐོང་མྱོང་ཡོད། རྒྱ་གར་གྱི་སྤྱི་ཚོགས་མཐོང་མྱོང་ཡོད། ཨ་ནི་ད་ལན་ཐེངས་དང་པོ་ཡུ་རོབ་ཀྱི་སྤྱི་ཚོགས་དེ་ཞིག་མཐོང་ཡ་འདྲ་བོ་ཞིག་གོ་སྐབས། རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཕེབས་དགོས་ཀྱི་ཡོད། ང་ཚོ་འབོད་སྒྲ་འདི་རེད་ད། རང་ལུས་མེར་སྲེག་བཏང་མཁན་ཚོ་གི་སྐད་འབོད་དང་པོ། རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་ཕེབས་དགོས་ཀྱི་ཡོད། རང་བཙན་རྩོད་ཆེད་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་གདན་འདྲེན་ཞུ་ཐུབ་ཀྱི་མ་རེད་ད། བོད་ཆེན་པོའི་གི་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་ཡང་གྱོང་གུན་ཤུགས་ཆེན་པོ་ཞིག་རག་ཡོད། དེ་ཡོད་ན་མེད་ན་དེ་དབུ་མའི་ལམ་རང་རེད་དེ་ཡོད་རེད་ད། དེ་གཅིག་རེད། དེ་ནང་བཞིན་གྱི་བོད་ནང་ནས་རབ་བྱུང་ཕོ་མོ་ལ་རེད་བ། གྲྭ་བ་དང་བཙུན་མ་བོད་པ་སྟོང་ཕྲག་མང་པོ་འདུག་ནས་རྒྱ་གར་ནང་ལ་སླེབས་ནས་ང་རང་ཚོ་ནང་བསྟན་རིག་གནས་སྦྱངས་ནས་འཛམ་བུ་གླིང་སྒང་ལ་དེ་རིང་སང་ཉིན་ཆོས་ཚོགས་སྟོང་ཕྲག་ཁ་ཤས་ཡོད་རེད། ཁ་ཤས་ཁ་ཤས་གནས་ཚུལ་ཐད་ཐད་དགོས་འདུག་མང་ཆེ་ཤོས་བོད་པ་གི་ཆོས་དང་རིག་གཞུང་བོད་པ་གི་ངོ་བོ་དེ་དེ་ནས་ཕར་ཁྱབ་འགྲོ་དགོས་རེད་བ། དེ་ཡོངས་སུ་རྫོགས་པ་བོད་ནང་ལ་འདི་འདྲ་ཞིག་ཕེབས་ནས་ཕར་རྒྱལ་སྤྱིའི་ཐོག་ལ་འགྲོ་ཐུབ་ཡོད་རེད། དེ་ནང་བཞིན་གྱི་ན་གཞོན་ཕྲུ་གུ་ཆུང་ཆུང་བརྒྱ་ཕྲག་སྟོང་ཕྲག་མང་པོ་བོད་ནང་ལ་སླེབས་ཡོད་རེད། སླེབས་ནས་བཙན་བྱོལ་ནང་ལ་སློབ་གྲྭ་མང་པོ་འགྲིམས། ཨ་ནི་མཐོ་རིམ་སློབ་གྲྭ་རྒྱལ་སྤྱིའི་ནང་ལ་འགྲོ་ནས་དེ་རིང་སང་ཉིན་འཛམ་བུ་གླིང་གི་ཤེས་ཡོན་མང་པོ་ཅིག་སྦྱངས་ནས་ཕེབས་ཐུབ་ཡ་དང་ལྷག་པར་དུ་གངས་ཅན་སྐྱིད་གཤོངས་ལ་གཞུང་གི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་མི་མང་པོ་དེ་ཏན་ཏན་བྱུང་དགོས་རེད། འབྱུང་ཁུངས་དེ། བྱས་ཙང་དེ་ཡིན་དུས་གངས་ཅན་བོད་ནང་ལོགས་ནས་སྤུན་ཟླ་མང་པོ་ཞིག་རྒྱ་གར་ལ་སླེབས་ནས་མར་འགྲོ་ཐུབ་ཡ། ང་རང་ཚོ་བཙན་བྱོལ་ནང་ལ་ཡོད་རྒྱུ་མང་པོ་ཞིག་བོད་ནང་ལ་གཉེན་འཕྲད་ལ་འགྲོ་ཐུབ་ཡ། དེ་གི་ད་ཟམ་པ་འགྲོ་བྱུང་ནས་ད་ལྟ་བར་དུ་དེ་འདྲའི་གི་གྲུབ་འབྲས་དེ་བློ་ལ་མ་ཤོང་མང་པོ་ཅིག་བྱུང་ཡོད་རེད། དེ་དང་དེ་གི་མཚོན་པའི་ང་རང་ཚོ་བོད་ནང་ལ་ཡིན་ན་དེ་རིང་སང་ཉིན་རྒྱ་ནག་གི་ཆབ་སྲིད་བཙོན་པ་དང་དངོས་གནས་ཀྱི་རྩ་དོན་ཐོག་ལ་ཕྱག་ལས་གནང་མཁན་མང་པོ་ཅིག་རྒྱ་མིས་སྡུག་པོ་བཏང་གི་ཡོད་རེད། གསང་བ་བྱེད་དགོས། མནར་གཅོད་བཏང་ཡག་དང་འཛིན་བཟུང་བྱས་མང་པོ་ཅིག་ང་ཚོ་བྱེད་ཀྱི་མེད་ཟེར་ནས་འཛེམ་དགོས་ཀྱི་འདུག་རྒྱ་ནག་དེ་བས་ཀྱི་སྟོབས་ཤུགས་ཆེན་པོ་རེད་དང་འཛེམ་དགོས་ཀྱི་ཡོད་རེད། འཛེམ་ཡག་དེ་ང་ཚོ་ལ་ཞེད་སྣང་སྐྱེ་དགོས་ཀྱི་མ་རེད། འཛམ་བུ་གླིང་དམངས་གཙོ་རེད་བ། འགྲོ་བ་མིའི་ཐོབ་ཐང་དེ་ཚོའི་སྐད་ཆ་བཤད་ན་འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས། བྱས་ཙང་འདི་འདྲའི་གི་བྱེད་སྟངས་མང་པོ་ཅིག་ཡོད་ཙང་དེ་ཡོངས་རྫོགས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གྲུབ་འབྲས་རེད། ལྷག་པར་དུ། ན་ནིང་ཨ་རིའི་ནང་ལ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པ་དང་ད་དེ་འདྲའི་གི་ཁྲིམས་འཆར་ཅིག་ང་ཚོ་འདི་བྱུང་ཡོད་རེད་བ། དེ་ནང་བཞིན་ཁེ་ན་ཌ་དེ་འདྲ་བོ་ཅིག་བྱུང་ཡོད་རེད། ཁེ་ན་ཌ་གྲོས་ཚོགས་ནང་དེ་ཚོའི་ཆ་ཚང་ཅིག་ཡོང་ཡག་གི་རྨང་གཞི་དེ་ག་རེ་རྩ་བ་དེ་ག་རེ་ལབ་ན་སྤྱིར་བཏང་ནས་ཐད་ཀར་དེ་ག་ཕྱག་ལས་གནང་མཁན་དེ་ཚོས་ཕྱག་ལས་རླབས་ཆེན་པོ་གནང་ཡག་གི་གྲུབ་འབྲས་གཅིག་རེད་དེ་གཙོ་བོ་དེ་སྲིད་བྱུས་དེ་པོ་ལི་སི། ང་རང་ཚོ་སྲིད་བྱུས་དེ་དབུ་མའི་ལམ་གྱི་སྲིད་བྱུས་རེ་ཅིག་འགྲོ་གི་ཡོད་ཙང་དེ་ཆ་ཚང་གི་ཁོར་ཡུག་ཅིག་ལེགས་ཡོད་རེད་མ་གཏོགས་སྲིད་བྱུས་གཞན་པ་ཅིག་ཡིན་ན་དེ་ཡོངས་སུ་རྫོགས་པ་ཁ་རྒྱབ་ལ་ཡོང་ས་གི་འབྱུང་ཁུངས་ཁོ་རང་ཡོད་མ་རེད། ཨོ་དེ་འདྲས་ཀྱི་སེམས་ལ་ངེས་ཐུབ་ན་ཡག་པོ་འདུག་བསམ་འདུག་ད་མདོར་བསྡུ་ན་ང་འདི་སྤྱི་བཏང་དེ་ནས་མཚམས་བཞག་ས་ཡིན། ཨ་ནི་དབུ་མའི་ལམ་གྱི་བྱུང་རིམ་གྱི་ཐོག་ལ་མདོར་བསྡུས་དེ་འདྲ་ཅིག་རེད། གྲུབ་འབྲས་དེ་འདྲས་ཅིག་སྤྱི་བཏང་མང་པོ་ཡོད་རེད་དེ། དེ་དང་འབྲེལ་ནས་ང་ཚོའི་བརྗོད་གཞི་ལ་དངོས་སུ་འབྲེལ་བ་ཡོད་རྒྱུ་ཅིག་དེ་མ་ཡིན་ན་སྤྱི་བཏང་གི་དབུ་མའི་ལམ། དབུ་མའི་ལམ་ཙམ་མ་ཡིན་པ་ང་རང་ཚོ་ད་ང་ཚོ་ཤེས་ཀྱི་མ་རེད་དེ། བོད་མི་རིགས་ཀྱི་ལས་དབང་ལ་ག་རེ་ག་རེ་གི་རྣམ་པ་ཚོ་བསྡད་ཡོད་ན་ང་ཚོ་བསམ་བློ་བརྗེ་རེས་བྱས་ནས་ད་བར་ང་ཚོ་སླེབས་ཐུབ་མ་རེད། ཕར་ཚུར་སྐད་ཆ་བཤད་ནས་བསམ་བློ་བརྗེ་རེས་ང་རང་ཚོ་ཚང་མ་ལ་ཕན་གི་རེད་བསམ་གི་འདུག་འདུག་སེ་ཐུགས་རྗེ་ཆེ། ཡིན། ད་འདི་ནས་བྱས་ནས་ང་ཚོ་དབུས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཨ་ནི་དྲུང་ཆེ་བཤེས་གཉེན་ལགས་ཟེར་ནས་ཨ་ནི་ཞུ་གི་ཡོད་རེད། ཁོ་རང་གི་མཚན་ལ་ཨ་ནི་ཁོ་རང་གི་སྐར་མ་15ཞིག་ཨ་ནི་གཏམ་བཤད་འདི་འདྲ་ཟེར་གནང་གི་རེད་ཅེས་ཞུ་བ་ཡིན། ཨ་ནི་ཚང་མས་ཡག་པོ་བྱས་ཉན། ཨ་ནི་དགོངས་པ་ཡག་པོ་བྱས་བཞེས། ཨ་ནི་དེ་ཡང་དཔྱད་གཞི་ཡག་པོ་བྱས། ཨ་ནི་སོ་སོས་མ་མཁྱེན་པ་དང་འདྲ་ཡོད་པ་ཡིན་ན་བཀའ་འདྲི་ཞུས་ན་ཡག་པོ་འདུག་ཨ་ནི་འགའ་ཤས་ཀྱིས་ནི་དེ་ཕེབས་ཤོག་ལབ་ན་ཕེབས་ཀྱི་མ་རེད། གདོང་དང་གདོང་ཐུག་བྱས་ང་ཚོ་བགྲོ་གླེང་བྱེད་དགོས་ལབ་ན་བྱེད་ཀྱི་མ་རེད། ཡང་རྒྱབ་ལོགས་ལ་བ་ལ་བ་ལ་ཞིག་བཤད་བསྡད་ཀྱི་རེད་བ། འདི་ཚོ་ང་ཚོ་སྤྱི་ཚོགས་ལ་ཕན་མི་གནོད་ཆེ་གི་རེད་བ། གལ་སྲིད་ཡིན་ན་བོད་སྤྱི་པའི་ཐོག་ལ་ད་ཅིག་སྐད་ཆ་བཤད་ཡོད་ན་སྡིངས་ཆ་ཡོད་རེད་བ། ཝི་ལི་ཡམ་ཤེག་སི་པིར་ལབ་ཀྱི་འཛམ་བུ་གླིང་ན་སྐད་གྲགས་ཆེན་པོ་རྩོམ་པ་པོ་དེ་བཤད་པ། World is stage ལབ་པ། We are player. འཛམ་གླིང་འདི་སྡིངས་ཆ་ཞིག་རེད། ང་ཚོ་འཁྲབ་སྟོན་པ་རེད། འཁྲབ་ས་དེ་སྡིངས་ཆ་ཡོད་རེད། ཨ་ནི་སྡིངས་ཆ་དེ་མ་ཡོང་བ་བྱས་མང་པོས་སྤྱི་ཚོགས་དྲ་རྒྱ་ནང་ལ་མང་པོ་ཞིག་ཐོན་བསྡད་ན་ཡག་པོ་མི་འདུག་འདི་གཅིག་བྱས་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་ཕན་གྱི་མི་འདུག་གང་ཞིག་ད་དུང་ང་ཚོ་ཆོལ་ཁ་གསུམ་བར་ལ་ཅིག་གང་ཟེར་མཐུན་སྒྲིལ་སྒང་ལ་དོ་ཕོག་ཤུགས་ཆེན་པོ་ཞིག་ཆགས་འགྲོ་འདུག་འོ་དེ་འདྲ་ཞིག་ཞུ་ཡ་ཡིན། གཤམ་ལ་ང་ཚོ་བཤེས་གཉེན་ལགས་ཀྱིས་ནི་གཏམ་བཤད་དེ་སྐར་མ་15ནང་ལ་གནང་རོགས་གནང་ཞེས་ཞུ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ ཚོ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་དྲུང་ཆེ་བྱས་ནས་ད་ལོ་གསུམ་པ་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ད་ལན་ཡང་ཡུ་རོབ་སླེབས་ཡ་དེ་ཐོག་དང་པོ་ཡིན། ཧྥ་རན་སི་ཡང་ཐེངས་དང་པོ་ཡིན། ཨ་ནི་མི་མང་ཚང་མ་ལ་ང་ཚོ་དབུས་ཀྱི་ལས་ཁུངས་ངོས་ནས་ཨ་ནི་ཚབ་ཞུས་བྱས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངེད་ཀྱི་བརྗོད་གཞི་འདི་ད་ད་ལྟ་དགེ་བཤེས་ལགས་ང་ཚོ་ཚོགས་གཙོ་ལགས་ཀྱི་བརྒྱུད་བྱས་ནས་ར། ཚོགས་གཙོ་ལགས་ཀྱིས་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་དང་ཨ་ནི་གྲུབ་འབྲས་དེ་བྱས། ད་འདུག་སེ་བྱས་ནས་ང་ཚོ་དེ་ཚོགས་གཙོ་ལགས་ཀྱི་གཏམ་བཤད་དེ་ཉན་དུས་སྐབས་སུ་དངོས་གནས་དྲང་གནས་ཀྱི་ད་གོང་ས་མཆོག་གིས་གཙོས་བྱས་པའི་གི་ཨ་ནི་མི་རབས་རྒན་པ་དེ་ཚོ་གི་བསམ་བློ་ད་དགོངས་གཞི་འདི་གམ་རྒྱ་ཆེན་པོ་བཞེས་བྱས་ནས་ར། ད་ལོ་ངོ་མང་པོ་ནང་ལོགས་ལ་ལོ་ངོ་ས་1970་ནས་ད་ལྟ་བར་དུ་ད་ལོ་ངོ་50་མ་ཟིན་ཙམ་འདྲ་བོ་དེ་འདྲའི་སྐབས་སུ་འདི་གམ་ཟིག་གི་དགོངས་པ་ཆེ་བཞེས་ཐོག་ནས་ག་རེ་བྱས་ནས་འདི་འདྲ་བོ་གི་དབུ་མའི་ལམ་གྱི་སྲིད་བྱུས་ཁ་ཅིག་ནས་ང་རང་ཚོ་གི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་རེད། ད་བོད་མི་གཞིས་ལུས་མི་མང་གི་ཚབ་ཞུས་བྱས་ནས་འདུག་བྱས་ནས་སྲིད་བྱུས་ཅིག་ཁ་ཅིག་ནས་བཅངས་ཡོད་རེད་ལབ་ཡ་དེ། ང་དེ་ནས་ཅིག་ད་སོ་སོ་གང་ནུས་པ་གི་ཐོག་ནས་འགྲེལ་བཤད་ཅིག་ཞུ་ཆོག་པ་བྱེད་ར། འོ་དེ་དེ་རིང་ངེད་ཀྱི་གཏམ་བཤད་ཀྱི་བརྗོད་གཞི་དེ་ཨ་ནི་དབུ་མའི་ལམ་གྱི་ངོ་བོ་དང་དབུ་མའི་ལམ་གྱི་ཁྱད་ཆོས་དེ་ཡིན། ཨ་ནི་ད་གང་ཐུབ་ཐུབ་བྱས་ནས་དེ་གམ་གཏིང་ཟབ་པོ་མེད་པ་ཡིན་ན་ཡང་ཚང་མ་གོ་བ་ལེན་ཐུབ་པའི་ཐོག་ནས་ཅིག་འགྲེལ་བཤད་ཅིག་ཞུ་ཆོག་པ་བྱེད་ར། ད་དང་པོ་དེ་ང་རང་ཚོ་དབུ་མའི་ལམ་གྱི་ངོ་བོ་དེ་རེད། དབུ་མའི་ལམ་གྱི་སྲིད་བྱུས་ཟེར་དུས་སྐབས་སུ་ད་ད་ལྟ་ཚོགས་གཙོ་ལགས་ཀྱིས་ད་དང་པོ་གོང་ས་མཆོག་ནས་འཁྲུངས་པའི་གི་སྲིད་བྱུས་ཅིག་བྱས། ཨ་ནི་ཕྱིས་སུ་ཨ་ནི་ང་ཚོ་བོད་མིའི་ནང་ལོགས་ལ་བགྲོ་གླེང་མང་པོ་ཞིག་བྱས་པའི་ཐོག་ནས་ཨ་ནི་གཏན་འབེབས་བྱས་པ་གི་སྲིད་བྱུས་ཅིག་རེད་བ། ད་དེ་དང་པོ་དབུ་མའི་ལམ་ནང་ལོགས་ལ་ང་ཚོ་ཐ་སྙད་དེ་ཅིག་བསྒྱུར་བ་བྱས་ན་ར། དབུ་མ་ཟེར་བ་དེ་ག་རེ་ཟེར་ན། ད་དཔེ་ཆ་བཞག་ན་ང་ཚོ་དོན་ལ་ལམ་ཁ་གསུམ་འདྲ་བོ་ཅིག་ཡོད་པའི་དབང་དུ་བཏང་ན། ལམ་ཁ་གཡས་ཕྱོགས་ལ་གཅིག་ལམ་ཁ་གཡོན་ཕྱོགས་ལ་གཅིག་ལམ་ཁ་དཀྱིལ་མ་ལ་གཅིག་དེ་ད་ང་རང་ཚོ་གི་དབུ་མ་ལབ་ཡས་ཅིག་དེ་ཐ་སྙད་དེ་ལ་གོ་དགོས་ཡ་འདྲ་བོ་རེད། ད་དཀྱིལ་མ་དེ་གདམ་ཡ་ཡིན་ན་ར། ད་གཡས་ཕྱོགས་དང་གཡོན་ཕྱོགས་ཕྱོགས་གཉིས་ལ་ཡང་ཟུར་ལ་གཉིས་དེ་ག་རེ་ཡོད་རེད་ལབ་ན། ད་ཕྱོགས་གཅིག་དེ་ཨ་ནི་བོད་ཀྱི་རང་བཙན་གྱི་གནས་བབ་ཀྱི་མཐའ་དེ་རེད། ད་ང་ཚོ་རང་བཙན་བསྐྱར་གསོ་རང་བཙན་སླར་གསོ་གི་མཐའ་དེ་གཅིག་བྱས། ཨ་ནི་མཐའ་གཞན་པ་དེ་ཡང་ན་ཟུར་གཞན་པ་དེ་ག་རེ་ཟེར་ན། ད་ལྟའི་ཆ་ལ་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་དེ་མུ་མཐུད་དུ་གནས་ཡས་ཀྱི་མཐའ་དེ་རེད། ད་ང་ཚོ་ག་རེ་ཟེར་ན། འདི་མཐའ་དང་འདི་མཐའ་གཉིས་ཆ་ང་ཚོ་དོར་ཐུབ་ནས་དོར་ནས་ང་རང་ཚོ་དགོས་ཡ་དེ་ག་རེ་ཟེར་ན། དཀྱིལ་མ་དེ་ཨ་ནི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་། དེ་འདྲ་འདྲ་བོ་ཅིག་རེད། ད་ང་རང་ཚོ་ད་ལྟའི་ཆ་ལ་དབུས་བོད་མིའི་སྒྲིག་འཛུགས་ཡིན་ན་རེད། ཨ་ནི་ད་གཏན་འབེབས་བྱས་བཞག་ཆོག་གི་དབུ་མའི་ལམ་གྱི་སྲིད་བྱུས་ངོ་སྤྲོད་བྱེད་ཀྱི་ཕྱག་དཔེ་དེ་ནང་ལོགས་ལ་དཔེ་གསལ་བོ་འཁོད་བཞག་རེད། ག་རེ་གསལ་བོ་འཁོད་ཡོད་རེད་ཟེར་ན། ལོ་རྒྱུས་ཐོག་ལ་བོད་ཀྱི་གནས་སྟངས་དེ་རང་བཙན་གཙང་མ་ཡིན་པ་ལ། ཡིན་ན་འོན་ཀྱང་ཟེར་ན་མ་འོངས་པའི་གི་ཆེད་དུ་ང་རང་ཚོ་གི་བོད་རྒྱ་དཀའ་རྙོག་སེལ་ཡས་ཀྱི་ཆེད་དུ་དབུ་མའི་ལམ་གྱི་སྲིད་བྱུས་དེ་འོས་ཤིང་འཚམ་ཤོས་ཀྱི་ཨ་ནི་སྲིད་བྱུས་ཅིག་རེད་ཟེར་ནས་འདུག་ཟེར་ནས་དཔེ་གསལ་བོ་བྱས་ནས་དྲིལ་བསྒྲགས་བྱས་ཡོད་རེད། ད་དེ་ནང་ལོགས་ལ་ང་རང་ཚོ་གསལ་བོ་བྱས་ནས་ག་རེ་ཧ་གོ་དགོས་རེད་ན། དབུ་མའི་ལམ་གྱི་ངོ་བོ་དེ་རེད། ང་རང་ཚོ་དགོས་ཡ་དེ་ཨ་ནི་མིང་དོན་མཚུངས་པའི་གི་རང་སྲིད་རང་སྐྱོང་རེད། ཡིན་ན་ཡང་ང་རང་ཚོ་ག་རེ་བློས་བཏང་ཡོད་མ་རེད་ཟེར་ན། ལོ་རྒྱུས་ཐོག་ལ་ང་རང་ཚོ་རང་བཙན་གཙང་མ་ཡིན་པ་དེ་ང་ཚོ་ནམ་ཡང་བློས་བཏང་གི་མ་རེད། དེ་གང་ཡིན་ཟེར་ན། དེ་ང་ཚོ་རྫུན་མ་ཞིག་གལ་སྲིད་མེད་པའི་དབང་དུ་བཏང་ན་རྫུན་མ་ཞིག་ཆགས་ར། ལོ་རྒྱུས་ཐོག་ལ་བདེན་པ་དང་བདེན་དཔང་སྒང་ལ་བཞག་པ་ཡིན་ན། ང་ཚོ་བོད་ཀྱི་ས་ཆ་དེ་རང་ག་རེ་རང་བཙན་གཙང་མ་ཡིན་པ་དེ་གསལ་བོ་གསལ་རྐྱང་རོ། འོ་དེ་ཡིན་དུས་ཙམ་པ་ལ་དེ་འདྲའི་འདྲ་བོ་ཅིག་གི་གནས་བབ་གཉིས་ཀྱི་ཐོག་ལ་ང་རང་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་དེ་ད་ལྟ་རྩོད་དང་རྩོད་བཞིན་པ་འདྲ་བོ་ཅིག་རེད། ཨ་ནི་དེ་ནས་བྱས་ནས་ད་ང་རང་ཚོ་གི་དབུ་མའི་ལམ་གྱི་ཁྱད་ཆོས་དེ་ཅིག་ཞུ་བ་ཡིན་ན་ར། དབུ་མའི་ལམ་གྱི་ཁྱད་ཆོས་དེ་ལ་ད་ང་རང་ཅིག་ལྟ་བ་ཡིན་ན་ཁྱད་ཆོས་གཙོ་ཆེ་བོ་བཞི་འདྲ་བོ་ཅིག་འདུག་དང་པོ་དེ་ང་རང་ཚོ་གི་ཨ་ནི་འཚེ་བ་མེད་པའི་ལྟ་གྲུབ། ང་རང་ཚོ་ད་བོད་དེ་ནང་པའི་གི་རྒྱལ་ཁབ་ཡིན་དུས་ཙམ་པ་ཡིན་ན་རེད། དེ་ཙམ་མ་ཡིན་པ་འཛམ་གླིང་སྤྱིའི་ཕྱོགས་ནས་ཚང་མ་ཞི་བདེ་ལ་ཁ་ཕྱོགས་དུས་སྐབས་སུ་ཨ་ནི་ད་འཚེ་བ་ཐོག་ནས་ཡིན་ན་རེད། དམག་འཁྲུག་རྒྱག་པའི་ཐོག་ནས་རེད། དེ་འདྲའི་འདྲ་བོ་ཅིག་འཛམ་གླིང་མ་དགོས་ཡ་རེད། དཔེ་ཆ་བཞག་ན་ད་ཉེ་ཆར་རང་ང་ཚོ་ན་ནིང་ལོ་མང་པོ་ནང་ལོགས་ལ་ཡུཀ་རེན་གྱི་དམག་ཡིན་ན་རེད། ཨི་ཟི་རལ་གྱི་དང་གྷ་ཟ་གི་དམག་འཁྲུག་ཡིན་ན་རེད། དངོས་གནས་དྲང་གནས་དཀའ་ལས་རྒྱག་མཁན་དེ་ཚོ་མི་མང་རེད་ད། སོ་སོ་ནང་མི་ཤོར་ཡ་དང་སོ་སོ་སྤུ་གུ་ཤི་ཡ་དེ་ཚོ་ཚང་མ་ནང་མི་རེད་ད། དཔོན་པོ་དེ་ཚོ་རྒྱབ་ལོགས་ལ་བསྡད་ནས་ད་ཁ་བཏང་ཡ་གཅིག་པུ་རེད། ད་ཕར་ཚུར་ཇུས་འགོད་བྱེད་ཡ་གཅིག་པུ་རེད་མ་གཏོགས་དངོས་གནས་དྲང་གནས་ཉམས་ཡ་དེ་མི་མང་དཀྱུས་མ་རེད། ད་དེ་འདྲ་ང་ཚོ་དགོས་ཡ་མ་རེད། གལ་སྲིད་ང་ཚོ་རྒྱ་མི་མཉམ་དུ་དམག་འཁྲུག་ཤོར་ཡ་ཡིན་ན་ར། དངོས་གནས་དྲང་གནས་ང་རང་ཚོ་གི་བོད་རིགས་སྤུན་ཟླ་དང་ཁོ་རང་ཚོ་དཔོན་པོ་མ་རེད། ཁོ་རང་ཚོ་གི་རྒྱ་མི་དཀྱུས་མ་མཉམ་དུ་དེ་འདྲ་བྱེད་ཡ་རེད་མ་གཏོགས་མཐའ་མ་མཐའ་མ་གྱོང་རག་ས་དེ་མི་མང་རེད་རོ། འོ་དེ་ཡིན་དུས་ཙམ་པ་ལ་ང་ཚོ་འཛམ་གླིང་གི་ཞི་བདེ་ལ་ཁ་ཕྱོགས་བྱས་ནས་ དབུ་མའི་ལམ་གྱི་སྲིད་བྱུས་དེ་འཚེ་བ་མེད་པའི་ལྟ་གྲུབ་འཁྱེར་ནས་ར་འཚེ་མེད་ཞི་བ་གི་ཐོག་ནས་སྲིད་བྱུས་ཅིག་རེད། དེ་ཁྱད་ཆོས་དང་པོ་དེ་བྱས། ཁྱད་ཆོས་གཉིས་པ་དེ་ག་རེ་ཟེར་ན་ང་རང་ཚོ་དངོས་ཡོད་ཀྱི་གནས་ཚུལ་དང་མཐུན་གྱི་ཡོད་རེད། དངོས་ཡོད་ཀྱི་གནས་ཚུལ་དང་ག་བྱས་ནས་མཐུན་གྱི་ཡོད་རེད་ཟེར་བ་ཡིན་ན་ར། ད་ང་རང་ཚོ་གི་ད་ལྟ་བོད་ཀྱི་ལོ་རྒྱུས་ཐོག་ལ་བོད་ཀྱི་གནས་སྟངས་དེ་རང་བཙན་གཙང་མ་རེད། ཡིན་ན་ཡང་བར་ལམ་གཅིག་ལ་ང་རང་ཚོ་གི་ད་དབུས་ཀྱི་ག་རེ་ད་ལྟ་དགའ་ལྡན་ཕོ་བྲང་གི་གཞུང་གི་འོག་ལ་ས་མཚམས་ཁག་ལ་ཁ་ཤས་ས་ཆ་ཁ་ཤས་ཁ་ཤས་ཅིག་ད་རྒྱ་སྡེ་ལ་ནས་ཡིན་ན་རེད། ག་རེ་ཡིན་ན་རེད། དེ་ཅིག་ང་རང་ཚོ་གི་གཙང་མ་མེད་འགྲོ་རོགས་ཆགས་ནས་ཤོར་ཡོད་རེད། ད་དཔེ་ཆ་བཞག་ན་1932་དེ་བ་ལ་ང་རང་ཚོའི་གི་ཨ་ནི་གོ་མིན་ཏང་ད་ད་ལྟ་གི་གུང་ཁྲན་ཏང་མ་ཡིན་པ་ཁོ་རང་ཚོའི་གི་སྔོན་མ་གི་སྲིད་གཞུང་མཉམ་དུ་ང་ཚོ་ཆིངས་ཡིག་བཞག་དུས་སྐབས་སུ་ཨ་ནི་འབྲི་ཆུ་གི་ཕ་རོལ་ཚུར་རོལ་ལ་ནི་ཆིངས་ཡིག་ཅིག་བཞག་མྱོང་ཡོད་རེད། ད་འདུག་སེ་ན་ར་འབྲི་ཆུ་གི་ཚུར་རོལ་དེ་གལ་སྲིད་ཆིངས་ཡིག་གི་དབང་དུ་བཏང་བ་ཡིན་ན་ཡང་ང་རང་ཚོ་གི་ཁམས་དང་ཨ་མདོ་ད་མདོ་སྟོད་དང་མདོ་སྨད་ཕྱོགས་ཀྱི་ས་ཆ་མང་པོ་ཅིག་ཡང་འདུག་སེ་ནས་ཕར་ཤོར་བ་ཡིན་ན། ང་རང་ཚོ་གི་སྤྱི་ཡོངས་ནས་བོད་ད་ཆེ་བོད་ཆེན་པོའི་གི་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་ཡང་གྱོང་གུན་ཤུགས་ཆེན་པོ་ཞིག་རག་ཡོད་རེད། འོ་དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་དེ་རྩོད་ཡ་དེ་ག་རེ་ཟེར་ན་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡིན་ན་ཡང་དེ་དང་མཉམ་དུ་ལ་ཨ་ནི་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཡོངས་རྫོགས་ཀྱི་ཨ་ནི་ང་ཚོ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དགོས་པ་དེ་རེད། ད་དེའི་ཐོག་ནས་ང་ཚོ་ཁྱེད་རང་ང་ཚོ་གི་ཁེ་བཟང་ཡིན་ན་རེད། ང་ཚོ་དངོས་ཡོད་གནས་སྟངས་ཐོག་ལ་ག་རེ་ལ་ཕན་ཐོགས་ཡོད་རེད་ཟེར་ན། ང་ཚོ་མདོ་སྟོད་སྨད་བྱས་ཨ་ནི་དབུས་གཙང་ཆོལ་ཁ་གསུམ་ཆ་ཚང་བྱས་ཨ་ནི་མཉམ་རུབ་བྱས་ནས་ཨ་ནི་ག་ལབ་དགོས་རེད། རང་སྲིད་རང་སྐྱོང་གི་གནས་བབ་ཐོག་ནས་བསྡད་ཐུབ་ཡ་གི་ཕན་ཐོགས་ཡ་འདྲ་ཅིག་ཆགས་ཡོད་རེད། ཨ་ནི་ད་དུང་དེ་སྒང་ལ་ག་རེ་ཡོད་རེད་ཟེར་ན་དངོས་ཡོད་གནས་ཚུལ་ག་རེ་ཟེར་ན་ད་ལྟའི་ཆ་ལ་བོད་ནང་གི་གནས་སྟངས་དེ་དཔེ་ཛ་དྲག་རེད། ད་དཔེ་ཆ་བཞག་ན་ང་ཚོ་དེ་སྔོན་ལ་ན་ནིང་ལོ་ང་ཚོ་ཐའེ་ཝན་ལ་ཕྱིན་ཡིན། ཐའེ་ཝན་ཕྱིན་དུས་སྐབས་སུ་ཁོང་ཚོས་དྲི་བ་ད་ག་རང་རེད། ཁོ་རང་ཚོ་ཡང་རྒྱ་ནག་གཞུང་གི་འཇིགས་སྐུལ་ལ་ཡོད་རེད། ཁོ་རང་ཚོ་ཡང་ད་རྒྱ་ནག་མཉམ་དུ་དམག་འཁྲུག་ཤོར་མ་ཤོར་སྒང་ལ་ཡོད་དུས་སྐབས་སུ་ཁོ་རང་ཚོ་རང་བཙན་གཙང་མ་རྩོད་བསྡད་ཡོད་རེད་བ། ཐའེ་ཝན་མི་དེ་ཚོ། ད་ང་ཚོ་ལ་དྲི་བ་སླེབས་རེད། ཁྱོད་ཚོ་ག་བྱས་ནས་དབུ་མའི་ལམ་རྩོད་ཡོད་རེད་ལབ་རེད། རང་བཙན་ག་བྱས་ནས་རྩོད་ཡོད་མེད་ལབ་རེད། དེ་དྲི་བ་དེ་ང་རང་ཚོ་གི་ངོས་ནས་ལན་རྒྱག་སྟངས་དེ་ལན་ད་གནད་ལ་འཁེལ་བ་གི་གཅིག་ག་རེ་རྒྱག་ཡིན་ཟེར་ན། ང་ཚོ་གི་གནས་སྟངས་ལོགས་ཀ་རེད། ང་རང་ཚོ་ལ་དགོས་ཡ་དེ་དེ་ག་རེ་ང་རང་ཚོ་གི་གནས་སྟངས་དེ་ཛ་དྲག་གི་གནས་སྟངས་རེད། ཁོ་རང་ཚོ་དགོས་ཡ་དེ་དུས་ཚོད་རེད། ཁོང་ཚོ་དུས་ཚོད་ག་ཚོད་ཙམ་མར་འགྱངས་ཐུབ་ན་ར་རྒྱ་མི་མཉམ་དུ་རྩེད་མོ་རྩེ་ཡི་རྩེད་མོ་རྩེ་ཡི་རྩེ་ག་ཚོད་འགྱངས་ཐུབ་ན་ཁོང་ཚོ་ཁེ་བཟང་རག་ཡོད་རེད། གང་ཡིན་ན་ཁོ་རང་ཚོ་གི་མི་མང་ཁོ་རང་ཚོ་ལུང་པ་ནང་ལ་ཡོད་རེད། ཁོ་རང་ཚོ་རང་བཙན་ད་དུང་ཡོད་རེད། སོ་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 སྐྱིད་པོ་བྱས་ནས་བསྡད་ཡ་ཡོད་རེད། ཡིན་ང་རང་ཚོ་གི་མི་མང་ད་ལྟའི་ཆ་ལ་རྣམ་པ་ཚོ་ཧ་གོ་ཡོད་རེད། གསར་འགྱུར་ནང་ལ་ཡང་སེ་ཡང་སེ་མཐོང་གི་ཡོད་རེད། བོད་ནང་ལོགས་ལ་ང་རང་ཚོ་གི་བཅའ་སྡོད་སློབ་གྲྭ་ཡིན་ན་རེད། གྲྭ་ཚང་དང་དགོན་པ་མང་པོ་ཅིག་སྒོ་རྒྱག་ཡ་ཡིན་ན་རེད། ཨ་ནི་བོད་མི་མང་གིས་བོད་ནང་གི་གཞིས་ལུས་བོད་མི་མང་གིས་ཨ་ནི་བོད་ཡིག་སྦྱང་ཡ་གི་གོ་སྐབས་ཡོད་མ་རེད། ཨ་ནི་ང་རང་ཚོ་གི་ཕྱི་ལོགས་མཉམ་དུ་འབྲེལ་བ་བྱེད་ཡ་གི་གོ་སྐབས་ཁོ་རང་ཡོད་མ་རེད། ད་དེ་འདྲའི་འདྲ་བ་ཅིག་གི་ཛ་དྲག་གནས་སྟངས་ནང་ལོགས་ལ་ང་རང་ཚོའི་བོད་མི་རིགས་བརླག་བསྡད་ཡོད་རེད། བོད་མི་རིགས་ཀྱི་ངོ་བོ་བརླག་ཡོད་རེད། བོད་མི་རིགས་ཀྱི་རིག་གཞུང་བརླག་དང་བརླག་བཞིན་པའི་གི་ཐོག་ལ་དུས་ཚོད་ག་ཚོད་ཅིག་འགྱངས་ན། རྒྱ་ནག་ལ་ཁེ་བཟང་མ་གཏོགས་ང་ཚོ་ལ་ཁེ་བཟང་ཅི་ཡང་ཡོད་མ་རེད། ད་དེའི་འདི་འདྲ་བོ་གི་ཛ་དྲག་གི་གནས་སྟངས་དེ་ང་ཚོ་སེལ་ཡ་གི་ཆེད་དུ་དབུ་མའི་ལམ་གྱི་སྲིད་བྱུས་དེ་ད་ལྟ་བོད་རྒྱ་དཀའ་རྙོག་དང་བོད་རྒྱ་དང་ག་ལབ་རེད། ང་ཚོ་གྲོས་མོལ་བྱུང་ཡ་གི་སྒོ་ཅིག་ཕྱེ་ཐུབ་ཡ་གི་ཨ་ནི་སྲིད་བྱུས་ལེགས་བཅོས་འདྲ་བོ་ཞིག་མཐོང་ཡོད་རེད། ད་དེ་ང་རང་ཚོ་གི་དངོས་ཡོད་གནས་སྟངས་དེ་རེད། ད་ངས་དངོས་ཡོད་གནས་སྟངས་ཞུ་བ་ལ་གཉིས། གཅིག་ང་རང་ཚོ་ཆོལ་ཁ་གསུམ་གྱི་གནས་སྟངས་བྱས། གཅིག་ང་རང་ཚོ་ད་ལྟའི་ཆ་ལ་བོད་ཀྱི་གནས་སྟངས་ཛ་དྲག་ཡིན་དུས་ཙམ་པ་ལ་དུས་ཚོད་ག་ཚོད་ཙམ་མར་འགྱངས་ག་ཚོད་ཙམ་ད་དངོས་གནས་དྲང་གནས་ཅིག་གཞན་པ་ཐབས་ལམ་ཡོད་ན་ད་མང་བ་དུས་ཚོད་འགྱངས་དགོས་ཡ་རོ་གནས་སྟངས་དེ་རོ། ད་ཡིན་ནའི་ང་རང་ཚོ་དེ་མ་ཡིན་པ་བྱས་དེ་དཀྱིལ་མ་ལ་མྱུར་བོ་མྱུར་བོ་བྱས་ནས་ང་ཚོ་བོད་ས་ཆ་ལ་དང་པོ་ས་ཅིག་བཙུགས་ཐུབ་ན། གོང་ས་མཆོག་ཕར་ལ་ཅིག་གདན་འདྲེན་ཞུས་ཐུབ་ན། ང་རང་ཚོ་ཡང་བོད་ཀྱི་ས་ཆ་ནང་ལ་གོམ་པ་ཅིག་བཙུགས་ཐུབ་ན། ཨ་ནི་རྗེས་ལ་ག་རེ་ལྟ་ཡ་ཡོད་ན་ང་ཚོ་འཛུགས་སྐྲུན་བྱེད་ཡ་ཡོད་ན་རེད། སྐད་རིགས་ཉམས་གསོ་བྱེད་དེ་ཚོ་ཚང་མ་ལྟ་ཡ་ཡོད་རོ། དེ་ཛ་དྲག་གི་གནས་སྟངས་དེ་མྱུར་བོ་མྱུར་བོ་ཅིག་སེལ་ཡ་གི་ཆེད་དུ་དབུ་མའི་ལམ་དེ་ཕན་ཐོགས་ཡ་གི་གནས་སྟངས་ཅིག་སྲིད་ཇུས་ཅིག་ཡིན་པའི་གི་ངོས་འཛིན་བྱས་ཡོད་རེད། ཨ་ནི་གསུམ་པ་དེ་ག་རེ་ཟེར་ན་ད། ང་རང་ཚོ་གི་རྟག་པ་ནང་བཞིན་འཛམ་གླིང་མི་ཚོ་ལ་འབྲེལ་བ་བྱེད་དུས་སྐབས་སུ་སྐུ་མཁྱེན་སྐུ་མཁྱེན་ང་རང་ཚོ་རོགས་པ་བྱེད་དང་ང་རང་ཚོ་ཐབས་སྐྱོ་བོ་ཡིན་དེ་འདྲ་དེ་རེད། ཡིན་ནའི་ཕྱོགས་གཞན་པ་གཅིག་ལ་ང་རང་ཚོ་ཡང་ཕར་འཛམ་གླིང་མི་མང་ལ་ཞབས་འདེགས་ཞུ་ཡས་ཀྱི་ཞབས་འདེགས་ཅིག་ཞུ་ཡས་ཀྱི་ཐབས་ཤེས་ཅིག་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་གལ་སྲིད་བྱུང་བ་ཡིན་ན་ར། འཛམ་གླིང་གི་ཞི་བདེ་གི་ཁ་ལ་ཁ་ཕྱོགས་པ་ལ་གང་བྱས་འཛམ་གླིང་ཞི་བདེ་ལ་ཕན་ཐོགས་ཡས་ཀྱི་སྲིད་བྱུས་ཅིག་ཆགས་ཡོད་རེད། གལ་སྲིད་ཡུཀ་རེན་དང་ད་ལྟ་ར་ཤི་ཡ་ཨུ་རུ་སུ་ཁོང་ཚོ་གཉིས་དམག་འཁྲུག་རྒྱག་དུས་སྐབས་སུ་གལ་སྲིད་ང་རང་ཚོ་གི་གནས་སྟངས་དེ་སེལ་ཐུབ་པ་ཡིན་ན་ཁོང་ཚོ་ལ་དཔེ་མཚོན་ཅིག་ཆགས་ཡོད་རེད། རེད། རྒྱལ་ཁབ་དང་རྒྱལ་ཁབ་བར་ལ་ཁེ་བཟང་ཡིན་ན་རེད། རྒྱལ་ཁབ་དང་རྒྱལ་ཁབ་བར་ལ་འཁྲུག་རྩོད་ཅིག་བྱུང་བའི་དབང་དུ་བཏང་བ་ཡིན་ན་ཡིན་གཅིག་མིན་གཅིག་ལམ་སང་དམག་འཁྲུག་རྒྱག་འོས་མེད་པ་ཐོག་ལ་ང་རང་ཚོ་དེ་ཚོའི་ཕྱོགས་ཅོག་ཙེ་ཅིག་རྒྱག་ ཁོ་རང་ཚོ་མི་དེ་ལས་ང་རང་ཚོ་མི་དེ་ལས་ཕར་ཚུར་ཁ་བརྡ་བྱེད། ང་རང་ཚོ་དགོས་ཡ་གི་གནས་སྟངས་ང་རང་ཚོ་དགོས་ཡ་དེ་ཚོ་རེད། ཡིན་ན་ང་ཚོ་དེ་ཚོ་དེ་བློས་བཏང་ཐུབ་ས་རེད། ཁོང་ཚོ་དགོས་ཡ་དེ་རེད། ཁོང་ཚོ་དེ་བློས་བཏང་ཐུབ་ས་རེད་ལབ་ནས་གྲོས་མོལ་གྱི་ཐོག་ནས་ཞི་བའི་གི་གྲོས་མོལ་ཐོག་ནས་རྒྱལ་ཁབ་ཀྱི་གནས་སྟངས་ཐག་གཅོད་ཐུབ་ཡ་གི་སྲིད་ཇུས་ཀྱི་དཔེ་མཚོན་དེ་ཆགས་ཡོད་རེད། དེ་ཡིན་ན་རྗེས་མ་ང་ཚོ་དངོས་གནས་དྲང་གནས་ཀྱི་འཛམ་གླིང་མི་མང་ལ་འཛམ་གླིང་གི་ཞི་བདེ་ཐོག་ལ་ཨ་ནི་དཔེ་ཐུགས་ཕན་གསོ་གི་སྲིད་ཇུས་ཅིག་ཆགས་ཡོད་རེད། ཨ་ནི་བཞི་པ་དེ་ག་རེ་ཟེར་ན་ད་ད་གིན་དང་འདྲ་བོ་རེད། མི་རིགས་རིང་ལུགས་ཀྱི་ར་བ་ལས་བརྒལ་བ་རེད། ད་དེང་སང་ང་རང་ཚོ་གི་གནའ་སྔ་མོ་གི་སྤྱི་ཚོགས་ནང་བཞིན་ང་ཚོ་མི་རེད། ཁྱོད་ཚོ་ཁྱོད་ཚོ་མི་རེད་ལབ་ན་དེ་འདྲ་མཁྲེགས་འཛིན་གྱི་དུས་ཚོད་མ་རེད་བ། མི་ཚང་མ་ཕར་ཚུར་འབྲེལ་བ་བྱེད་རེད། འཛམ་གླིང་རྒྱལ་ཁབ་ཚང་མ་ཕར་ཚུར་འབྲེལ་བ་བྱེད་རེད། ད་འཛམ་གླིང་མཚམས་མཚམས་ཆེ་རུ་འགྲོ། མཚམས་མཚམས་ཆུང་རུ་འགྲོ་ཡོད་འདུག་ག་ས་ག་ལ་འགྲོ་དེ་ངོ་ཤེས་པ་དང་ཐུག་གི་འདུག་ཨ་ནི་ཕར་ཚུར་ཕར་ཚུར་འབྲེལ་བ་ཟབ་རུ་ཟབ་འགྲོ་དུས་སྐབས་སུ་ང་ཚོ་མི་འདི་རེད། ཁྱོད་ཚོ་མི་རིགས་འདི་རེད། ཕར་ཚུར་ལ་མི་རིགས་ཀྱི་དབྱེ་འབྱེད་བྱེད་དགོས་ཡ་དང་མི་རིགས་ཀྱི་རིང་ལུགས་ལ་མཁྲེགས་འཛིན་བཟོ་དགོས་ཡ་གི་དེ་གནས་སྟངས་དེ་མ་རེད། འོ་དེ་གི་ར་བ་ལས་བརྒལ་དུས་སྐབས་སུ་ང་རང་ཚོ་གི་རྒྱ་ནག་ད་རྒྱ་མི་གི་ཁོ་རང་ཚོ་གི་མི་རིགས་གཅིག་མཐུན་རྒྱལ་ཁབ་འདྲ་བོ་ཅིག་ཡོད་རེད་བ། དེ་ནང་ལོགས་ལ་ང་ཚོ་རྒྱ་མི་གི་འོག་ལ་བསྡད་པ་སྐད་ཆ་བཤད་ཡོད་མ། ང་ཚོ་ག་ལ་རེད། རྒྱ་མི་རིགས་ད་དང་རྒྱ་མི་རིགས་མ་ཡིན་པའི་གི་མི་རིགས་ད་དུང་55་གྲངས་ཤིག་ཡོད་རེད། ཁོང་ཚོ་མཉམ་དུ་བྱས་བསྡད་པ་ལ་རེད། ང་ཚོ་འོག་ལ་བསྡད་དགོས་ཡ་སུ་གི་སུའི་འོག་ལ་དབང་སྡུད་ཡ་སྐད་ཆ་ཡོད་མ་རེད། ང་ཚོ་བོད་མི་རིགས་གཅིག་རེད། ཁྱོད་ཚོ་མི་རིགས་རྒྱ་མི་རིགས་ཡོད་རེད། མི་རིགས་གཞན་པ་སོག་རིགས་དང་མང་པོ་ཡོད་དུས་སྐབས་སུ་ང་ཚོ་མཉམ་དུ་བྱས་ནས་ཨ་ནི་སྤྱི་མཐུན་རྒྱལ་ཁབ་ད་ནི་ཡུ་རོབ་ཀྱི་ཡུ་ནི་ཡན་འདྲ་བོ་ཞིག་བྱས་ན་ར་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་ལ་བསྡད་དགོས་ལབ་ནས་འདུག་ཟེར་ན་མི་རིགས་རིང་ལུགས་ཀྱི་ར་བ་ལས་བརྒལ་བའི་གི་ཨ་ནི་ཁྱད་ཆོས་ཅིག་རེད། ད་འདུག་བྱས་ནས་ང་ཚོ་ཁྱད་ཆོས་དེ་ཚོ་རེ་རེ་མ་བྱས་ན་མ་ལྟ་དུས་སྐབས་སུ་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ག་གམ་རྒྱ་ཆེ་བོ་བཞེས་པ་ང་ཚོ་བོད་མི་རིགས་ཀྱི་བདེ་སྡུག་ཡིན་ཡིན་པ་ཞིག་དེ་དང་མཉམ་དུ་ལ་ཨ་ནི་འཛམ་གླིང་མི་མང་གི་ཞི་བདེ་ཐོག་ལ་ག་གམ་ཟིག་གི་དགོངས་བཞེད་ཤུགས་ཆེན་པོ་ཞིག་བཅངས་པ་དེ་བསམ་པའི་སྐབས་སུ་ཡང་དེ་ཧང་སང་ཡ་འདྲ་བོ་ཞིག་གནས་སྟངས་འདྲ་བོ་སླེབས་ཀྱི་འདུག་ར། ད་དེ་འདྲའི་འདྲ་བོ་ཅིག་ང་ཚོ་བོད་མི་རིགས་ཀྱི་བདག་པོ་རྒྱག་ཐུབ་ན་འདི་འདྲ་འདི་ལྟ་བུ་གི་སྲིད་ཇུས་ཤིག་བདག་པོ་རྒྱག་ཐུབ་པ་ཅིག་ཨ་ནི་རྗེས་སུ་གལ་སྲིད་དངོས་གནས་དེ་སྲིད་ཇུས་འདི་ལ་བརྟེན་ནས་ང་ཚོ་བོད་ཀྱི་ས་སྒང་ལ་གོམ་པ་དེ་རྒྱག་ཐུབ་པ་ཡིན་ན་ང་རང་ཚོ་ཙམ་མ་ཡིན་པ་འཛམ་གླིང་མི་མང་ཐོག་ལ་ཡང་ག་གམ་ཟིག་གི་གལ་ཆེན་པོ་འདྲ་བོ་ཆགས་ཡོད་པ་དེ་ཧ་གོ་ཡ་དེ་གལ་ཆེན་པོ་འདྲ་བོ་རེད་ཤག་ཨ་ནི་འདི་ནང་ལོགས་ལ་ད་དེ་ཅིག་ཞུས་ན་བསམ་སོང་། ད་ང་རང་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་རྣམ་པ་ཚོ་ལ་འགྲེལ་བཤད་རྒྱག་དུས་སྐབས་སུ་དང་ཤོས་གལ་ཆེ་ཤོས་དེ་རང་བཙན་གྱི་གནས་བབ་དེ་ཡང་འགྲེལ་བཤད་རྒྱག་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ང་རང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་བོད་ལོ་རྒྱུས་ཐོག་ལ་རང་བཙན་གྱི་གནས་བབ་ཡིན་པ་དེ་ནམ་ཡང་བློས་བཏང་གི་མ་རེད། དེའི་ཐོག་ལ་ཤུགས་ག་ཚོད་རྒྱག་ཐུབ་པ་རྒྱག་ཡ་རེད། དཔེ་ཆ་བཞག་ན་ཉེ་ཆར་རང་ཉེ་ཆར་མ་དེ་སྔོན་ལ་ང་ཚོ་དེབ་ཅིག་ཡོད་རེད། བོད་ཀྱི་གནས་བབ་ཟེར་ནས་དབྱིན་ཇི་མིང་གི་བྲིས་འདུག་གི་དེབ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ང་རང་ཚོའི་བོད་ཀྱི་རང་བཙན་གྱི་གནས་བབ་ག་འདྲ་ཡིན་མིན་དང་ད་རྒྱལ་ཁབ་ཅིག་གལ་སྲིད་རང་བཙན་གྱི་གནས་བབ་ཡོད་ན་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཡོད་མེད་ཚང་མ་ཚང་ཡོད་རེད། ཚང་མ་ནང་ལོགས་ལ་གསལ་བཤད་བྱས་ནས་བྲིས་ཡོད་ར། དཔེ་ཆ་བཞག་ན་ད་ང་རང་ཚོ་གི་བོད་སྔོན་མ་གི་གཞུང་ལ་དཔག་པའི་ང་རང་ཚོ་གི་ཁྲལ་བསྡུ་སྟངས་ཡིན་ན་རེད། ང་རང་ཚོ་ང་རང་ཚོ་གི་དངུལ་ཤོག་ཡོད་རེད། ང་རང་ཚོ་ང་རང་ཊམ་ཀ་ཡོད་རེད། ང་ཚོ་གི་ང་རང་ཚོ་གི་ཁྲིམས་ཡོད་རེད། ཁྲིམས་ལུགས་དང་ཆ་ཚང་ཡོད་རེད་བ། དེའི་རང་གི་ང་རང་ཚོ་གི་དེ་ག་རེ་གཞུང་དེའི་སྐབས་སུ་གི་བོད་གཞུང་གི་ངོ་བོ་དེ་རང་བཙན་གྱི་གཞུང་ཅིག་ཡིན་པ་ངོས་འཛིན་བྱེད་ཐུབ་ཡོད་རེད། དེ་མ་ཟད་འདི་ནང་ལོགས་ལ་ད་དུང་དེ་ཡོད་རེད། དཔེ་ཆ་བཞག་ན། གལ་སྲིད་རྒྱལ་ཁབ་ཅིག་གཞན་པ་རྒྱལ་ཁབ་ཅིག་གི་ད་ག་རེ་དབང་ཆ་འོག་ལ་ཡོད་ན་ཡང་ཡང་དེ་དཀྱིལ་མ་ལ་ཆ་རྐྱེན་མང་པོ་ཅིག་ཚང་ན་རྒྱལ་ཁབ་དེ་རང་བཙན་ཡིན་པ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། ད་དེ་ལྟ་བུའི་གི་ག་རེ་འཛམ་གླིང་སྤྱི་ཚོགས་ནང་ལོགས་ལ་གི་མཁས་པ་གྲགས་ཅན་གྱི་དེ་ཚོ་གི་དེབ་དེ་ཚོ་ལྟ་དུས་སྐབས་སུ་ང་རང་ཚོའི་གི་དབུ་མའི་ལམ་སྲིད་བྱུས་ཟིན་པ་ཅིག་ཡིན་མཁན་ཡིན་ན་རེད། བོད་ཀྱི་རང་བཙན་གྱི་གནས་བབ་དེ་ལོ་རྒྱུས་ཐོག་ལ་རང་བཙན་གྱི་གནས་བབ་དེ་ཞིབ་འཇུག་ག་ཚོད་བྱེད་ཐུབ་ན་གསལ་བོ་ག་ཚོད་བཟོས་ཐུབ་ན་དེ་ང་རང་ཚོ་གི་སྲིད་བྱུས་ལ་ར་དབུ་མའི་ལམ་སྲིད་བྱུས་ལ་ཕན་ཐོགས་ཡ་མ་གཏོགས་ར་གནོད་སྐྱེལ་རྩ་བ་ཉིད་ནས་མ་རེད། འོ་དེ་ང་རང་ཚོ་གི་ངོས་ནས་གལ་ཆེན་པོ་ཞིག་གི་ཟིན་མེད་འདྲ་བོ་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་འདྲ་ཡིན་དུས་སྐབས་སུ་ར་ད་ང་རང་ཚོ་གི་དབུ་མའི་ལམ་གྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་བ་ཡིན་ན་ད་གིན་རྣམ་པ་ཚོ་ལ་ངོ་སྤྲོད་ཞུ་བ་ནང་བཞིན་རེད། བོད་ཀྱི་ས་གནས་ལ་རང་སྐྱོང་གི་ད་རང་སྲིད་རང་སྐྱོང་གི་མིང་དོན་མཚུངས་པའི་གི་རང་སྲིད་རང་སྐྱོང་གི་སྲིད་གཞུང་གིས་བོད་མིའི་གཞི་རྩ་ཡི་དགོས་མཁོ་དེ་སྲུང་སྐྱོབ་བྱེད་ཡ་དེ་རེད། ད་ང་རང་ཚོ་གི་གཞི་རྩ་ཡི་དགོས་མཁོ་དེ་ག་རེ་ཟེར་བ་ཡིན་ན་དང་པོ་དེ་སྐད་ཡིག་བྱས། ཨ་ནི་རིག་གཞུང་། ཨ་ནི་ཆོས་ལུགས། ཤེས་ཡོན། ཁོར་ཡུག་སྲུང་སྐྱོབ། ཨ་ནི་རང་བྱུང་ཐོན་ཁུངས་བེད་སྤྱོད་བྱེད་ཕྱོགས། དཔལ་འབྱོར་གྱི་ཡར་རྒྱས་དང་ཚོང་འབྲེལ། མང་ཚོགས་ཀྱི་འཕྲོད་བསྟེན། མང་ཚོགས་ཀྱི་བདེ་འཇགས། ཕྱོགས་མིའི་དོ་དམ་བྱེད་ཐབས་ཀྱི་སྲོལ་ཡིག་ཨ་ནི་རྒྱལ་ཁབ་གཞན་དང་མཉམ་དུ་ལ་རིག་གཞུང་དང་སློབ་གསོ། ཚན་རིག་ཆོས་ལུགས་ཕན་ཚུན་བརྗེ་ལེན་གྱི་བྱེད་ཆོག་པ། ད་དེ་ཚོ་ཆ་ཚང་རེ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 ་ལྟ་དུས་སྐབས་སུ་ང་རང་ཚོའི་ད་ལྟའི་ཆ་ལ་བོད་ནང་གི་ཛ་དྲག་གནས་སྟངས་དེ་ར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 ེ་སེལ་ཐུབ་ཡ་གི་གནས་སྟངས་མ་ཟད། མ་འོངས་པ་བོད་འཛུགས་སྐྲུན་བཏང་ཡ་དང་མ་འོངས་པ་ང་རང་ཚོའི་གི་རིག་གཞུང་རྒྱ་སྐྱེད་བཏང་ཡ་དང་དེ་ཚོ་ལ་ར་ད་ཉམས་པ་སླར་གསོ་བྱེད་ཡ་ལ་ཚང་མ་ལ་ཆ་རྐྱེན་ཡོད་པའི་གི་ཐོག་ལ་ང་རང་ཚོའི་ངོས་ནས་ད་དུང་དེ་ཁང་ང་ཚོ་ད་ལྟ་སྲིད་ཇུས་དེ་ཆ་ཚང་གཏན་འཁེལ་ཡོད་མ་རེད། རྒྱ་མི་མཉམ་དུ་དེ་ དེ་ག་རེ་ང་ཚོ་སའིན་མ་རྒྱག་བར་དུ་ང་ཚོ་ད་དུང་དེ་ནང་སྣོན་པ་རྒྱག་ཡ་ཡོད་རེད། ང་ཚོ་ད་དུང་ཐོབ་ཐང་ག་རེ་དགོས་ག་རེ་དགོས་ལབ་ནས་དེ་སྒང་ལ་ནང་དོན་སྣོན་པ་རྒྱག་ཡ་ཡོད་རེད། འོ་དེ་ཡིན་དུས་ཙམ་པ་ལ། དབུ་མའི་ལམ་གྱི་སྲིད་བྱུས་དེ་ད་འདུག་སེ་བྱས་ནས་དེ་གི་ནང་ལོགས་ཀྱི་ངོ་བོ་ཡིན་ན་རེད། དེ་ནང་ལོགས་ལ་ག་རེ་ག་རེ་རྒྱ་མི་མཉམ་དུ་སྐད་ཆ་བཤད་དུས་སྐབས་སུ་ཡང་ང་ཚོ་ག་རེ་ག་རེ་དགོས་ཡོད་མེད། ཐོབ་ཐང་ག་རེ་ག་རེ་དགོས་ཡོད་མེད་ཆ་ཚང་གསལ་བོ་བྱས་ནས་ཅིག་ངོ་སྤྲོད་ཞུ་ཐུབ་ན་བསམ་སོང་ར། ཨ་ནི་ད་དབུ་མའི་ལམ་གྱི་ངོ་བོ་དེ་དེ་རེད། ད་དབུ་མའི་ལམ་གྱི་ཁྱད་ཆོས་དང་དེ་ཚོ་བཤད་ཚར་བའི་རྗེས་ལ་ར་ད་ག་རེ་རེད་ཞེ་ལབ་ན། ད་བོད་དང་རྒྱ་བར་ལ་ད་ང་ཚོ་སྐད་ཆ་བཤད་ས་གཙོ་ཆེ་ཤོས་རྒྱ་མི་ཆགས་ཡོད་དོ། ད་བོད་དང་རྒྱ་བར་ལ་ང་རང་ཚོའི་གི་དཀའ་ངལ་གྱི་ངོ་བོ་ག་རེ་ཡོད་མེད། དེ་ག་རེ་ཡིན་མིན་ཟེར་བ་ཡིན་ན་ར། ད་སྤྱིར་ན་ང་རང་ཚོ་ནི་ལོ་རྒྱུས་ཐོག་ལ་བཤད་པ་ཡིན་ན་ང་ཚོ་རང་བཙན་གཙང་མ་རེད། ཨ་ནི་ང་ཚོ་རྒྱ་མི་ཁོང་ཚོ་མཉམ་དུ་ཁྱིམ་མཚེས་རྒྱལ་ཁབ་རེད། ད་ང་ཚོ་ཕར་ཚུར་འབྲེལ་བ་མང་པོ་མང་པོ་དུ་བྱུང་ཡོད་རེད་ར། ད་ད་ལྟའི་ཆ་ལ་བོད་དང་རྒྱ་བར་དཀའ་རྙོག་གི་ངོ་བོ་དེ་ག་རེ་རེད་ཞེས་ཟེར་བ་ཡིན་ན་ར། དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱལ་ཁབ་གཞན་པ་གི་རྙོག་དྲ་དང་འདྲ་བོ་མི་འདུག་གང་ཡིན་ཟེར་ན། དང་པོ་དེ་ང་རང་ཚོའི་བར་ལ་རྙོག་དྲ་དེ་ཆབ་སྲིད་ལངས་ཕྱོགས་ཀྱི་གནད་དོན་མ་རེད། ཆབ་སྲིད་ལངས་ཕྱོགས་ལབ་ན་ད་ད་ལྟ་དབྱིན་ཇི་རྒྱལ་ཁབ་ཡིན་ན་ཁོ་རང་ཚོ་ཀོ་མུ་ནི་སི་དགའ་བོ་མེད་ད། ཁོ་རང་ཚོ་དམར་ཤོག་དགའ་བོ་མེད་ད། གང་ཡིན་ཟེར་ན་ཁོ་རང་ཚོ་ཡང་མ་རྩ་རིང་ལུགས་ར། མ་རྩ་རིང་ལུགས་ཀྱིས་དམར་ཤོག་རིང་ལུགས་དགའ་བོ་ཡོད་མ་རེད། ཁོ་རང་ཚོ་ལངས་ཕྱོགས་ཀྱི་དབྱེ་བ་རེད། ང་ཚོ་བོད་དང་རྒྱ་བར་ལ་ཁོང་ཚོ་དམར་ཤོག་རེད་ཤག་ང་ཚོ་ཡང་མ་རྩ་རིང་ལུགས་རེད་ད། དེ་འདྲ་གི་དབྱེ་བ་ཡོད་མ་རེད། གང་ཡིན་ཟེར་ན་ང་རང་ཚོ་འབྲེལ་བ་མ་བྱུང་གོང་ལ་དེ་འདྲ་འདྲ་བ་ཅིག་གི་བསམ་བློ་འཁྱེར་ཕྱོགས་ཡོད་མ་རེད། འོ་དེ་ང་ཚོ་ལངས་ཕྱོགས་ཀྱི་ཆབ་སྲིད་ལངས་ཕྱོགས་ཀྱི་ཨ་ནི་དབྱེ་བ་སྒང་ལ་ང་རང་ཚོའི་འཐབ་རྩོད་འདྲ་བོ་དང་རྙོག་དྲ་ཡོད་མ་རེད། གཉིས་པ་དེ་ག་རེ་རེད་ཟེར་ན། མི་རིགས་རིང་ལུགས་ཀྱི་འཐབ་རྩོད་མ་ཡིན། ང་ཚོ་གནའ་སྔ་མོ་ནས་མི་རིགས་གཞན་པ་མཉམ་དུ་སྐྱིད་པོ་བྱས་ནས་བསྡད་ཐུབ་ཡོད་རེད། ཞི་བདེ་ངང་བསྡད་ཐུབ་ཡོད་རེད། ང་ཚོ་སོག་པོ་མཉམ་དུ་ཁྱིམ་མཚེས་རེད། ང་ཚོ་ར་ཤི་ཡ་མཉམ་དུ་ཁྱིམ་མཚེས་རེད། རྒྱ་གར་མཉམ་དུ་ད་ལྟ་བར་དུ་འབྲེལ་བ་ཡག་པོ་ཡོད་རེད། རྒྱ་མི་མཉམ་དུ་གནའ་སྔ་མོ་འབྲེལ་བ་ཡག་པོ་ཡོད་རེད། ད་རང་བཙན་མ་ཤོར་སྔོན་ལ་ད་འབྲེལ་བ་ཡག་པོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་རྒྱ་རེད། ང་ཚོ་བོད་རེད། ཁོང་ཚོ་རྒྱ་རེད་ཟེར་ནས་མི་རིགས་བར་ལ་འཐབ་འཛིང་གི་ལྟ་བ་དེ་ཡོད་མ་རེད། མི་རིགས་རིང་ལུགས་ཀྱི་རྙོག་དྲ་ཡོད་མ་རེད། གསུམ་པ་དེ་ག་རེ་ཟེར་ན། དབང་ཆ་འཐབ་རྩོད་ཀྱི་དཀའ་རྙོག་ཡོད་མ་རེད། དབང་ཆ་འཐབ་རྩོད་ཟེར་ན་ང་རང་ཚོ་གི་བོད་པ་གི་ནང་ལོགས་ལ་སྒེར་གཅིག་གིས་ང་རང་རྒྱལ་པོ་དེ་ཡིན་ཟེར་ནས་ང་རང་ཚོ་ཡིན་གཅིག་མིན་གཅིག་རྒྱལ་ཁབ་ཅིག་ཟིན་དགོས་ཡོད་ཟེར་ནས་དེ་འདྲ་འདྲ་བོ་ཅིག་ཡང་དབང་ཆ་གི་འཐབ་རྩོད་དང་ཁོ་གི་དབང་ཆ་ཆེ་ང་གི་དབང་ཆ་ཆུང་བ་ཡོད་རེད། དེ་འདྲ་འཐབ་རྩོད་སྐད་ཆ་ཡོད་མ་རེད། ཨ་ནི་བཞི་པ་དེ་ག་རེ་ཟེར་ན། ད་གཙོ་ཆེ་ཤོས་ང་ཚོ་བོད་རྒྱ་དཀའ་རྙོག་གི་ངོ་བོ་དངོས་གནས་དེ་ག་རེ་ཟེར་ན། དཔེ་ལས་སླ་བོ་རེད། འཛམ་གླིང་སྤྱི་ཚོགས་ནས་རྙོག་དྲ་དེ་འདྲ་འདྲ་བོ་ཅིག་ག་རེ་རིང་ལུགས་ལྟ་བ་འདྲ་དེ་ཚོ་ཡོད་མ་རེད། གཙོ་ཆེ་ཤོས་ག་རེ་ལབ་ན། དོན་དམ་པ་ག་རེ་ཡིན་མིན་དང་རྫུན་མ་ག་རེ་ཡིན་མིན། དྲང་བདེན་སུས་བཤད་སོང་དང་དྲང་བདེན་མ་ཡིན་པ་གི་རྙོག་དྲ་རེད། ད་ལྟ་ང་ཚོ་བོད་རྒྱ་དཀའ་རྙོག་ག་ཅི་ནས་བྱུང་གི་རེད་ཟེར་ན། ཁོང་ཚོ་དྲང་པོ་བྱས་མ་སོང་། ཁོང་ཚོས་ང་ཚོ་བཙན་འཛུལ་བྱས་པ་མ་ཟད། ད་དུང་ཁོང་ཚོ་གིས་ང་ཚོ་ལ་སྤྲད་དགོས་ཡ་གི་ཆ་རྐྱེན་དེ་ཚོ་ཚང་མ་སྤྲད་མི་འདུག་ང་ཚོ་ལ་བོད་ནང་ལོགས་ལ་འགྲོ་བ་མི་གི་ཐོབ་ཐང་དང་གཞི་རྩ་གི་ཐོབ་ཐང་དེ་ཚོ་ཅི་སྤྲད་མི་འདུག་ད་དེ་གི་རྙོག་དྲ་རེད་མ་གཏོགས་དེ་དྲང་བདེན་བཤད་མ་སོང་། ང་ཚོ་ལ་དྲང་པོ་བྱས་མ་སོང་། འོ་དེ་གི་རྙོག་དྲ་རེད་མ་གཏོགས། ག་རེ་ཆབ་སྲིད་ལངས་ཕྱོགས་ཡིན་ན་རེད། མི་རིགས་ཀྱི་ལྟ་བ་འཁྱེར་ཕྱོགས་འདྲ་བོ་དེ་འདྲ་འདྲ་བོ་དེ་ད་མ་རེད། ད་ཡིན་དུས་ཙམ་པ་ལ། རྒྱལ་བ་རིན་པོ་ཆེ་གིས་ད་ག་རེ་ནམ་རྒྱུན་ནས་ག་རེ་གསུང་གི་ཡོད་ཟེར་ན་ར། ད་ང་རང་ཚོའི་གི་རྒྱ་དམར་ཕྱོགས་ཀྱིས་ང་ཚོ་དགྲ་བོ་འདྲ་བོ་ཅིག་ཁ་བྲལ་རིང་ལུགས་འདྲ་བོ་ཅིག་མཐོང་གི་ཡོད་རེད། ཡིན་ན་ཡང་ང་ཚོས་ཀྱིས་རྒྱ་ནག་དང་རྒྱ་མི་དེ་ཕན་ནུས་ལྡན་པའི་གི་རོགས་པ་ལ་ངོས་འཛིན་བྱས་ཡོད་རེད། ང་ཚོ་ལ་གལ་སྲིད་ང་ཚོ་འཆམ་པོ་བྱས་བསྡད་ཐུབ་ན་རྗེས་མ་ང་ཚོ་ལ་ཚུར་ཕན་ཐོགས་ཡ་དང་། ང་ཚོ་ཡང་ཕར་ནང་ཆོས་ཀྱི་ཐོག་ནས་རྒྱ་མི་རིགས་ལ་ཕར་ཕན་ཐོགས་ཡ་གི་དེ་འདྲ་འདྲ་བོ་ཅིག་གི་གནས་སྟངས་ཡོང་ཆོག་གི་རེད། དཀའ་རྙོག་དེ་སེལ་ཐུབ་པ་ཡིན་ན་གཉིས་ཕན་གྱི་གནས་སྟངས་སུ་འགྱུར་ཐུབ་རེད། འོ་དེ་ཡིན་དུས་ཙམ་པ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་གཉིས་ཕན་དབུ་མའི་ལམ་ཟེར་གྱི་འདུག་ར། འོ་འདུག་སེ་བྱས་ནས་རེད། ཨ་ནི་ད་དེ་རིང་ངེད་ཀྱི་གཏམ་བཤད་དེ་འདུག་སེ་བྱས་ནས་མཚམས་བཞག་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་ར་གསལ་བོ་བྱས་ནས་གལ་སྲིད་མགོ་མ་ཚོས་ན་ར། ཨ་ནི་ང་ཚོ་གི་དྲི་བ་དྲིས་ལན་གྱི་བརྒྱུད་བྱས་ནས་ཨ་ནི་ཡང་གསལ་རུ་བཟོས་ན་བསམ། ཐུགས་རྗེ་གནང་། དྲི་བ་དྲིས་ལན་གོ་སྐབས་ཟེར་ནས་རྣམ་པ་ཚོ་དྲི་བ་ཡོད་ན་དྲི་བ་ཁ་གསལ་པོ་དང་། ཨ་ནི་ཐུང་ཐུང་གོ་བདེ་པོ་གནང་ཞུ་གི་ཡིན། དྲི་བ་གནང་ཡོད་པས། དབུ་མའི་ལམ་གྱི་ཐོག་ནས་ད་རྒྱ་ནག་ལ་འབད་པ་བྱེད་ཡ་ལ་ཡང་མུ་མཐུད་ནས་འབད་བརྩོན་ག་རེ་གནང་གི་ཡོད་ན་ཟེར། འདི་གཅིག་དྲི་བ་ཅིག་ཐུང་ཐུང་ཞིག་ཞུ་གི་ཡིན། ལགས་སོ། དེ་ནས་རྣམ་པ་ཚོ་ལན་འདི་ལན་འདི་གཉིས་ཕུལ་ཡ་བྱས། དེ་ནས་ད་རྣམ་པ་ཚོ་དྲི་བ་གང་མང་མང་ཡོད་ན་ཡག་པོ་འདུག་ང་གཉིས་ད་དབུ་མའི་ལམ་གྱི་སྲིད་བྱུས་དེ་གལ་ཆེན་པོ་ཡིན་པ་གང་ཆ་ལ་བརྗོད་བྱ་དེ་དཔེ་རྒྱ་ཆེན་པོ་རེད་བ། དེ་ནས་ང་ཚོ་མདོར་བསྡུས་མདོར་བསྡུས་མ་གཏོགས་ཞུས་ཡོད་མ་རེད། ད་རྣམ་པ་ཚོ་དོགས་པ་བསམ་བློ་ནང་ལ་དེ་ཅིག་ང་ཚོ་དྲི་བ་དྲིས་ལན་བྱས་ན་ཡག་རེད་བ། དེ་ཡིན་ཙང་དེ་ཡིན། ཨ་ནི་ད་རྒན་ལགས་ཀྱིས་དེ་བྱས་རེད་བ། དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ད་རྒྱ་ནག་མཉམ་དུ་འབྲེལ་བ་བྱུང་ཡ་ལ་ད་གཙོ་བོ་དེ་ལས་ཀ་ག་རེ་བྱེད་དགོས་རེད་ལས། ད་དེ་གཙོ་བོ་དེ་འདི་རེད། གལ་ཆེ་ཤོས་མང་པོ་ཡོད་ཀྱི་རེད་དེ། བོད་མིའི་སྒྲིག་འཛུགས་ཀྱི་སྒང་ལ་གནང་དགོས་རེད། ད་ང་ཚོའི་ངོས་ནས་ད་གཞུང་ལ་ཕྱག་ལས་མཉམ་འབྲེལ་ལ་རེད། དེ་བྱས་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་ནི་སྒང་ལ་བྱུང་བ་ནང་བཞིན་རེད། ད་ང་ཚོའི་ལས་རིམ་འདི་འདྲ་མང་པོ་བྱེད་དགོས་རེད། ད་ཡིན་ན་གཙོ་ཆེ་ཤོས་དེ་རྒྱ་ནག་མཉམ་དུ་སྐད་ཆ་བྱུང་ཡ་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྒྲོམ་གཞི་དེ་དངོས་ཡོད་གནས་ཚུལ་ག་རེ་ཤེས་དགོས་རེད། དབུ་མའི་ལམ་ཟེར་ན་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ལབ་དུས་ད་གིན་སྒང་ལ་ད་ལྟ་བརྗོད་པ་ནང་བཞིན་དུ་ཚན་པ་གཉིས་ཟེར་བ་རེད། བྱས་ཙང་དེ་ག་འདྲས་ག་འདྲས་འགྲོ་གི་ཡོད་རེད། དངོས་ཡོད་གནས་ཚུལ་ག་འདྲས་རེད། དེ་དངོས་ཡོད་གནས་ཚུལ་སྒང་ནས་རྒྱ་ནག་གི་ཤེས་ཡོན་པ་མང་པོ་ཅིག་གིས་མགོ་ཚོས་ཡོད་རེད་དེ། རྒྱ་ནག་གཞུང་མང་གཉིས་ཆ་མི་མང་ལྷག་པར་དུ་དཀྱུས་མ་མང་པོ་ཅིག་གིས་མགོ་ཚོས་ཡག་གི་ཆེད་དུ་དབུ་མའི་ལམ་གྱི་སྲིད་བྱུས་དེ་ངོ་སྤྲོད་བྱས་ཡག་དེ་ད་གལ་ཆེ་ཤོས་དེ། བྱས་ཙང་དེ་ནང་བཞིན་གྱི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ང་ཚོ་འདི་འདྲས་བྱས་ནས་གོ་རྟོགས་འཕེལ་ཡག་གི་ད་དྲིལ་བསྒྲགས་དང་ཨ་ནི་དེ་འདྲས་བྱས་ནས་གོ་རྟོགས་འཕེལ་ཡག་གི་ཆེད་དུ་འགྲོ་དགོས་རེད། དེ་འགྲོ་དགོས་ཡག་དེ་རྒྱུ་མཚན་ག་རེ་ལབ་དུས་དམངས་གཙོ་ཡིན་ཙང་། དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ངོ་སྤྲོད་བྱེད་ཡག་དང་མགོ་ཚོས་ཡག་དང་སྲིད་བྱུས་འདི་འདྲས་ཞིག་ལ་འགྲོ་བ་ན་ཁེ་ཕན་ག་རེ་ག་རེ་ཡོད་པ། གལ་སྲིད་མ་འགྲོ་ན་ང་ཚོ་ཉེན་ཁ་ག་རེ་ཡོད་པ། ད་དེ་སྒང་ལ་ཞུ་བ་ནང་བཞིན་ང་རང་ཚོ་མི་མང་གིས་ག་ཚོད་མང་པོ་ཅིག་ཤེས་པ་ཡིན་ན། མི་མང་ནང་ནས་རང་བཞིན་གྱི་དམངས་གཙོ་རེད། སོ་སོ་ལ་ནུས་པ་ཡོད་ཙང་དབུ་མའི་ལམ་གྱི་སྲིད་བྱུས་ཀྱིས་མཚོན་པའི་མི་རིགས་ཀྱི་ལ་རྒྱ་དང་འདུ་ཤེས་ཀྱི་ཐོག་ནས་ཡ། ལས་འགུལ་སྤེལ་མཁན་འཐབ་རྩོད་བྱེད་མཁན་མང་པོ་ཅིག་བརྒྱ་ཕྲག་སྟོང་ཕྲག་མང་པོ་ལེན་ཡག་གི་རེ་བ་དེ་རེད། ད་མི་མང་ནང་ལ་དེ་འདྲ་གི་བརྒྱ་ཕྲག་སྟོང་ཕྲག་ག་ཚོད་མང་པོ་ལེན་ན། རྒྱ་ནག་དང་འཛམ་བུ་གླིང་གི་ཐོག་ནས་འགུལ་སྐྱོད་བྱེད་ཡག་གི་ཁ་ཕྱོགས་གཅིག་དེ་རེད། 2008་ལ་ང་ཚོ་བྱུང་ཡོད་རེད་བ། དེ་ནང་བཞིན་ག་དུས་ནས་དུས་ནས་དུས་སུ་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་རྒྱ་ནག་ལ་ཡང་། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ར་ཡག་པོ་ཅིག་འཕྲོད་པ་ཡིན་ན། རྒྱ་ནག་མི་མང་གི་ཐོག་ནས་100%ཐམ་པ་ཤེས་ཡོན་པ་མང་པོ་ཅིག་གིས་ད་ལྟ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་རྒྱབ་སྐྱོར་དང་རྩོད་མེད་ཁྲིད་མཁན་དཔེ་མང་པོ་ཡོད། བྱས་ཙང་ག་རེ་ཡོད་དེ་རྒྱ་ནག་ལ་ཡང་ཁེ་ཕན་ཅིག་སླེབས་ཡོད་རེད་བ། བྱས་ཙང་རྒྱ་ནག་གཞུང་ཡིན་ན་རེད། མི་མང་ཡིན་ན་རེད། ཁོ་རང་ཚོ་ལ་ཁེ་ཕན་ཡོད་པ་དང་མེད་པ་གཉིས་བསྡུར་བ་ཡིན་ན་ཁེ་ཕན་ཡོད་རྒྱུ་དེ་ཁོང་ཚོ་དགའ་བ་བྱེད་ཀྱི་རེད་བ། ང་ཚོ་སྐད་ཆ་བཤད་ན། བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་དེ་གཉིས་ཕན་ཟེར་ནས་གཉིས་དེ། ཕྱོགས་གཅིག་ནས་འཛམ་བུ་གླིང་སྤྱི་ཡོངས་རེད། ཕྱོགས་གཅིག་ནས་རྒྱ་ནག་མི་མང་རེད། ང་རང་ཚོ་བོད་པ་གི་རྩ་དོན་དང་བོད་པ་ལ་ཕན་ཐོགས་པ་གང་ཞིག་ལ་འཛམ་གླིང་གི་ཁ་ཕྱོགས་ལ་ང་ཚོ་བསམ་བློ་བཏང་ཡོད། ལྷག་པར་དུ་རྒྱ་མི་རིགས་དུང་ཕྱུར་14་ཟེར་བ་རེད་བ། དེ་གི་དོན་དག་ལ་ང་ཚོ་བསམ་བློ་བཏང་ནས་ནི། ལོ་རྒྱུས་ཀྱི་ཐོག་ལ་འཐབ་རྩོད་མ་བྱས་མ་འོངས་པ་ང་ཚོ་མཉམ་དུ་བསྡད་ཡག་གི་འཛམ་བུ་གླིང་ཁོ་རང་གོ་ལ་གཅིག་གཅིག་བྱས་ནས་འགྲོ་གི་ཡོད་ཙང་དེ་འདྲའི་ཞིག་གི་ཆེན་པོ་ཅིག་འགྲོ་ཡག་གི་ང་ཚོ་ཁོར་ཡུག་བསྐྲུན་ནས་འགྲོ་གི་ཡོད་རེད། དེ་འདྲའི་གི་ར་སྤྲོད་ག་ཚོད་ཡག་པོ་བྱུང་བ་ཡིན་ན་རྒྱ་ནག་ལ་ཨ་ནི་རྒྱ་ནག་མཉམ་དུ་འབྲེལ་བ་བྱུང་ནས་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད་བ། བྱས་ཙང་ང་ཚོ་ཡང་འབད་བརྩོན་བྱེད་ཡག་འདི་རྒྱ་མི་མང་པོ་ཅིག་ལ་མང་པོ་ལ་བར་འབྲེལ་བ་གང་བྱེད་ཐུབ་ས་ལ་རྒྱ་ནག་གི་ཁེ་དབང་དེ་ང་ཚོ་འབྲེལ་བ་རིགས་ཅིག་བྱུང་བསྡད་ཡོད། དེ་ནང་བཞིན་མི་མང་། དེ་ནང་བཞིན་ང་རང་ཚོ་བོད་པ་མི་མང་ནང་ལ་དབུ་མའི་ལམ་དུ་ངོ་ཤེས་བཅུག་ཡ། མགོ་ཚོས་བཅུག་ཡ། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཀྱི་འདུག་ང་ཚོས་ད་རང་ད་འདི་འདྲའི་འདྲ་བོ་བྱེད་དགོས་རེད། རྒྱལ་བ་འདི་དགོངས་པ་དེ་རེད་བ། ང་ཚོས་སྐད་ཆ་ཅིག་བཤད་ནས་རེད་བ་གཅིག་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་གོ་རྟོགས་སྤེལ་སྐད་ཆ་བཤད་ནས་ད་རང་ལ་འགྲོ་དགོས་རེད། མ་འགྲོ་ན་འགྲིག་གི་མ་རེད་ཟེར་ནས་བཤད་ཡག་གི་ཐོབ་ཐང་ཡོད་མ་རེད་ལ་བཤད་དགོས་མ་རེད། འགྲིག་གི་མ་རེད། དེ་རྒྱལ་བ་འདི་དགོངས་པ་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་ལབ་ན། ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་ནས་གསུང་གི་འདུག་ཁྱེད་རང་ཚོ་ལམ་ཁ་ཡག་པོ་ལ་འགྲོ་ཡ་དང་ཐར་པ་ཐོབ་ཡ་དང་སངས་རྒྱས་ཀྱི་ལམ་ཁ་དེ་མ་ནོར་བ་ཅིག་ངས་མར་བཤད་ཀྱི་ཡིན་གསུངས་ཡོད་སངས་རྒྱས་བཅོམ་ལྡན་འདས། དེ་ནི་དེ་ལ་འགྲོ་དང་མ་འགྲོ་ཁྱེད་རང་ཚོས་བསམ་བློ་བཏང་། ཁྱེད་རང་ཚོས་ཐག་བཅད་གསུང་དགོས་རེད། རྒྱལ་བ་འདི་དགོངས་པ་ཆ་ཚང་དེ་རེད་བ། ད་གིན་སྒང་ལ་ཞུས་པ་ནང་བཞིན་དུ་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་རླབས་ཆེན་གྱི་ལམ་སྟོན་ཅིག་གནང་གི་ཡོད་རེད། མཁས་པ་རེད། ད་ལྷག་བསམ་གྱི་ཐོག་ནས་ཞེ་ས་མ་ཞུས་ན་བོད་མི་རིགས་དང་འཛམ་བུ་གླིང་གི་བདེ་སྡུག་ལ་བསམ་བློ་བཏང་ནས་རྒྱལ་བ་རིན་པོ་ཆེ་སྒང་ལ་མི་རྐང་གཅིག་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད། དེ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གིས། ལྷག་བསམ་དང་དེ་གཅིག་པོ་མ་རེད། ང་ཚོ་མགོ་ཚོས་དགོས་འདུག་ལྷག་བསམ་དང་ལ་རིགས་གཅིག་གི། རྒྱལ་བ་རིན་པོ་ཆེ་གི་ནུས་པ་དེ་འཇོན་ཐང་ཞེ་ས་མ་ཞུས་ན། དངོས་གནས་དྲང་གནས་འཛམ་བུ་གླིང་གི་ལ་གཅིག་སྐྱོབ་ན་ནུས་པ་ཡོད་ཟེར་བའི་རྒྱལ་བ་རིན་པོ་ཆེ་མ་གཏོགས་གང་ཟག་གཞན་པ་ཅིག་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་འདི་འདྲའི་གི་རླབས་ཆེན་གྱི་སྐྱེས་བུ་ཅིག་རེད། རྒྱལ་བ་གི་དགོངས་པ་ད་ག་རང་རེད། ག་དུས་ཡིན་ན་ལམ་སྟོན་དང་དགོངས་པ་དེ་གསུངས་བསྡད་ཡོད་རེད། ང་ཚོ་དུས་སྐབས་མང་པོ་ལ་དེ་ནང་བཞིན་འགྲོ་ཐུབ་ཀྱི་ཡོད་མ་རེད། འགྲོ་མ་ཐུབ་པའི་རྒྱུ་མཚན་ག་རེ། རྣམ་དཔྱོད་ཀྱིས་འདང་གི་ཡོད་མ་རེད་ང་ཚོ། ཡང་ན་རིགས་གཅིག་ལྷག་བསམ་གྱིས་འདང་གི་ཡོད་མ་རེད། གལ་སྲིད་བྱུང་རག་པ་ན་ས་མཚམས་འདི་འདྲས་བྱས་ནས་ད་གིན་སྒང་ལ་ཞུས་པ་ནང་བཞིན་དུ་ང་ཚོ་མི་རིགས་འདི་བོད་ཟེར་དང་བོད་པ་ཟེར་ཏེ་འཛམ་བུ་གླིང་ནས་བརླག་གི་རེད། བརླག་ཡག་གི་ལག་ཆ་ནང་ལ་འགྲོ་ན། སོ་སོ་མི་རིགས་འདི་གི་ནག་ཉེས་ཅིག་ཆགས་པའི་མ་འོངས་པ་ལ། དེ་ཚོ་ང་འགྲོ་བྱས་ན་རེད། ངའི་རོགས་པ་དྲུང་ཆེ་ཡིན་ན་རེད། ལོ་དེ་ག་རེ་ཆུང་ཆུང་རེད། དེ་ག་ཅིག་བར་ང་ཡིན་ན་འཇོན་ཐང་ཆེན་པོ་དང་དམིགས་བསལ་གྱི་ཁྱད་ཆོས་གང་མེད། དེ་ནི་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་པའི་ཆ་ཤས་ཅིག་ལ་འདི་འདྲས་ཅིག་འགྲོ་བསྡད་ཡ་དེ་གི་ཆོས་ཀྱི་ཐོག་ནས་བཤད་ན་ཚོགས་བསགས་རེད། མི་རིགས་ཀྱི་ཐོག་ནས་སྐད་ཆ་བཤད་ན་འགན་འཁྲི་འདི་འདྲས་ཅིག་བསྒྲུབས་ནས་མི་རིགས་འདི་དངོས་གནས་འདི་འདྲས་ཅིག་ནས་སྐྱོབ་ཆོག་ཨང་ཟེར་ནས་ཆ་ཤས་ཅིག་ལ་གཅིག་འཇུས་ནས་འགྲོ་བ་རེད། དེ་དང་དེ་ཡིན་དུས། དེ་འདྲའི་གི་རླབས་ཆེན་གྱི་དགོངས་པ་དེ་མི་ག་ཚོད་ཀྱིས་མགོ་ཚོས་ན། ཨ་ནི་ཚུར་ཡོང་གི་རེད་བསམ་གི་རེད། རྒྱ་ནག་ད་ག་རང་རེད། རྒྱ་ནག་གི་ཤེས་ཡོན་པ་ད་ལྟ་ལིའུ་ཞའོ་པོ་ལབ་ཀྱི་འདུག་ ད་གྲོངས་ཚར་རེད། འཛམ་གླིང་ཞི་བདེའི་གཟེངས་རྟགས་ལེན་ནས་རྒྱ་ནག་ལ་གཅིག་བྱུང་བ་དེ་ཁོང་རེད། བཙོན་ཁང་ནས་གྲོངས་པ། རྒྱལ་བ་རིན་པོ་ཆེ་དབུ་མའི་ལམ་གྱི་སྲིད་བྱུས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་དང་རྩོམ་ཡིག་མང་པོ་བྲིས་ཡོད་རེད། རེད་བ། དེ་ནང་བཞིན་གྱི་ཨ་རི་ལ་ད་ལྟ་ཡན་ཅཱ་ཆིང་ལབ་ཀྱི་ཧ་ལས་མཁས་པ་ཆེན་པོ་རེད། དེ་འདྲའི་མཁས་པ་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་ལ་ཡིད་འཕྲོག་ཧང་སང་དགོས། ན་ནིང་ང་ཚོ་ན་ནིང་ཟེར་ན་རེད། ད་ལོ་སྤྱི་ཟླ་7་པ་རེད་པ། ཐའེ་ཝན་ལ་འགྲོ་དུས་ང་ཚོ་ཐའེ་ཝན་ལ་མི་མཁས་པ་མང་པོ་ཐུག་ཡོད་རེད། ཐའེ་ཝན་གྱི་སློབ་གྲྭ་ཆེན་མོ་རྒན་ལགས་ཅིག་ལ་ཐུག་ཡོད་རེད། ཚོགས་པ་མང་པོ་ཅིག་གི་འགོ་ཁྲིད་ཡོད་རེད། ཁོང་གིས་གསུང་གི་འདུག་ང་ཚོས་ད་ཞེ་དྲག་ཤེས་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འགྲེལ་བཤད་དེ་འདྲ་རྒྱག་ཡོང་དུས། ད་དེ་ཏཱ་ལའི་བླ་མ་གི་བསམ་བློ་རེད་བ་ཟེར། ད་ག་རང་རེད་ཟེར། ཏཱ་ལའི་བླ་མ་མ་གཏོགས་སྤྱིར་བཏང་མི་གཅིག་གི་བསམ་བློ་ནང་དེ་འཁོར་གི་མ་རེད། སྲིད་བྱུས་འདི་འདྲ་གི་རླབས་ཆེན་པོ་ཅིག་དབུ་མའི་ལམ་གྱི་སྲིད་བྱུས་དེ་ཐོག་མཐའ་བར་གསུམ་དུ་དབུ་གནམ་དབུ་ཡོད་རེད་བ། འདི་སྲིད་བྱུས་དེ་འདི་འདྲ་ཞིག་གི་ཁེངས་བསྡད་འདུག་བ། འཛམ་གླིང་གི་མི་མང་ལ་བསམ་བློ་བཏང་ཡོད་སྲིད་བྱུས་ཅིག་རེད་འདུག་བ་ཟེར་ནས་ཁོ་རང་། ང་ཚོ་ཁ་ལག་ཅིག་བཏང་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་འཛོམས་ཡོད་རེད། དཔེ་མཁས་པ་ཆེན་པོ་ཞིག་སྐད་གྲགས་ཆེན་པོ། ཁོ་དངོས་གནས་བྱས་ན་ང་ཚོ་བགྲོ་གླེང་འདི་ཚོགས་ཡག་ཉི་མ་གཉིས་ཅིག་ལ་རེད། དེ་ལ་ཁོ་ས་ཆ་གཞན་པ་ཅིག་ལ་འགྲོ་ཡག་རེད་ཤག་ད་ང་ཚོ་གས་ཤེས་ཀྱི་མ་རེད། ད་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དགོངས་པ་དེ་འགྲེལ་བཤད་རྒྱག་ཡོང་དུས། ད་ཁོ་དེ་བྱུང་བ་ཡིན་ན་དེ་འགྲོ་ཡག་དེ་ཀེན་སེལ་བཏང་གི་ཡིན་ཟེར། མེད་པ་བྱས་ནས་ང་ཁྱེད་རང་ཚོ་བགྲོ་གླེང་ལ་ཡོང་གི་ཡིན་ཟེར། དེ་དང་དེ་བྱས་ནས་འབུམ་རམས་པ་རེད་དང་པི་ཨེཆ་ཌི་མཁས་པ་དེ་རེད། དེ་རྒྱལ་བ་རིན་པོ་ཆེ་གི་དགོངས་པའི་བསམ་བློ་དེ་ཡིན་ཙང་དེ་ཡིན་གྱི་རེད་མ་གཏོགས་འདི་སྤྱིར་བཏང་གི་འགོ་ཁྲིད་ཅིག་གི་བསམ་བློ་ལ་སླེབས་ཡ་ཅིག་མ་རེད་ཟེར་གི། དེ་འདྲའི་ཅིག་ནས་བསྔགས་བརྗོད་བྱེད་དགོས། ད་དེ་སྐད་ཆ་མང་འགྲོ་འདུག་ར། བྱས་ཙང་དེ་འདྲའི་ཅིག་ནས་ང་ཚོའི་སྲིད་བྱུས་གཙོ་བོ་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་མགོ་ཅིག་ཚུགས་ན་དེ་ཧ་ཅིག་གོ་ན་བསམ་ནས། བོད་པ་མི་མང་རེད། རྒྱ་མི་རིགས་རེད། ག་རེ་སྙོམས་འཇུག་དེ་གཙོ་བོ་དེ་འདི་བྱེད་དགོས་རེད། དེ་ལ་བརྒྱུད་ལམ་དེ་ང་ཚོ་རྩོམ་ཡིག་འགྲན་བསྡུར་བྱེད་དགོས་རེད། སྐད་ཆ་བཤད་ཀྱི་ཡོད་རེད། ནི་བགྲོ་གླེང་ཚོགས་པ་ཡོད་རེད། ལགས་ཐུགས་རྗེ་ཆེ། ཨ་ནི་ད་གིན་ངས་ཅིག་སྐད་ཆ་དེ་དེ་དྲན་པ་བྱས་ཤག་ད་ང་ཚོ་བོད་ནང་གི་ཛ་དྲག་གི་གནས་སྟངས་ཞུ་བའི་སྐབས་སུ་བོད་ཕྱི་ནང་གཉིས་ཆ་ལ་ཞུ་དགོས་ར། ད་དང་པོ་དེ་བོད་མི་གི་ལས་དབང་དེ་རེད། བོད་ནང་ལོགས་ཀྱི་མི་མང་གི་ལས་དབང་དེ་བྱས། ཨ་ནི་བོད་ཕྱི་ལ་ད་ང་རང་ཚོའི་སྐད་ཡིག་དང་དེ་ཚོ་གང་ལ་གང་འཚམ་ཅིག་གི་དཔེ་བརླག་འགྲོ་ཡ་གི་ཉེན་ཁ་འདུག་ཨ། འོ་དེ་ཡིན་དུས་ཙམ་པ་ལ། ད་དེ་གནས་སྟངས་གཅིག་ཆགས་ཡོད་འདུག་གནས་སྟངས་གཉིས་པ་དེ་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོ་རུ་མཐོ་རུ་འགྲོ་ཡི་འདུག་རྣམ་པ་ཚོ་ཚང་མ་ཧ་གོ་ཡི་རེད། ད་ལོ་ད་ང་ཚོ་གོ་སྟོན་གྱི་ཉིན་མོ་རེད། ད་སྐྱབས་མགོན་རིན་པོ་ཆེ་90་ལ་མར་ཡར་ཕེབས་དུས་སྐབས་སུ། ད་ཡར་ཡར་ཡར་འགྲོ་དུས་སྐབས་སུ་ང་ཚོ་སྐྱེས་བུ་དམ་པ་གཅིག་ད་མིག་མདུན་ལ་ཤོར་ཚར་སོང་། ད་དེ་འདྲ་ཡིན་དུས་སྐབས་སུ་ཛ་དྲག་གི་གནས་སྟངས་ག་འདྲ་ཆགས་ཡོད་རེད་ལབ་ན། བོད་ནང་གི་གནས་སྟངས་ཡིན་པ་ཞིག་ང་རང་ཚོ་གི་དབུ་ཁྲིད་ཀྱི་གནས་སྟངས་ཡང་ག་གམ་སུ་སླེབས་ཤག་འོ་དེ་ཡིན་དུས་ཙམ་པ་ང་ཚོ་གང་ཐུབ་ཐུབ་ཅིག་གིས། ཡང་སྐྱབས་མགོན་རིན་པོ་ཆེ་ཕར་ལྷ་ས་ལ་གདན་འདྲེན་ཅིག་ཞུ་ཐུབ་ན་བསམ་ནས་དེ་གམ་སུ་ཅིག་གིས་ད་བྱུང་ན་ཡང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ཅིག་བྱུང་ན་ཡང་དཔེ་ག་ལ་བ་རེད། བྱུང་རུང་བ་དང་བྱུང་ཐུབ་ན་ད་དངོས་གནས་དྲང་གནས་ཀྱི་ཚང་མ་གི་དགའ་འོས་པའི་གི་གནས་སྟངས་ཤུགས་ཆེན་པོ་ཅིག་རེད། དེ་བྱས། ཨ་ནི་ད་སྤྱིར་བཏང་དབུ་མའི་ལམ་གྱི་སྲིད་བྱུས་དེ་བཤད་དུས་སྐབས་སུ་ཆབ་སྲིད་རང་གི་སྐད་ཆ་འདྲ་བོ་ཆགས་ཡི་འདུག་ད་ཡིན་ན་ཡང་ཆབ་སྲིད་དང་འབྲེལ་བ་མེད་པའི་ཐོག་ནས་ཡང་ད་ག་རང་བྱེད་ཡ་ཡོད་རེད། དཔེ་ཆ་བཞག་ན་ད་གིན་ལབ་པ་ནང་བཞིན་ང་ཚོ་གི་མི་རིགས་ཀྱི་སྐད་ཡིག་དེ་ཚོ་སྲུང་སྐྱོབ་བྱེད་དང་རྣམ་པ་ཚོ་འདི་ནང་ལ་མང་པོ་ཅིག་ཕ་མ་ཡིན་སྲིད་ཀྱི་རེད། སོ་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 ཕྲུ་གུ་དེ་ཚོ་ལ་ར་བོད་ཡིག་སྦྱང་དགོས་དང་བོད་སྐད་ཤེས་ཐུབ་ཡ་དང་ཨ་ནི་གལ་སྲིད་མ་བྱུང་ན་ཡང་སོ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 ་གི་ལུང་པ་གི་དེ་ལ་ཧྥ་རན་ཆི་སྦྱང་གི་ཡོད་ན་དེ་ལུང་པ་གི་ཁྲིམས་དེ་ཚོ་སྦྱང་ན་ཡང་བོད་མི་རིགས་ནང་ལོགས་ལ་དེ་ལ། ང་ཚོ་བོད་པ་ཅིག་དེ་ལ་སྐད་གྲགས་ཆེན་པོ་ཅིག་ཡོད་རེད་ད། བོད་པ་གི་ཚན་རིག་པ་ཅིག་ཡོད་རེད་ད། བོད་པའི་གི་ཅིག་ཅིག་ཅིག་ཡོད་རེད་ད་ཟེར་དུས་སྐབས་སུ་ཉི་མ་གཅིག་ནམ་ཞིག་ང་ཚོ་ཆ་ཚང་བོད་ཡུལ་བོད་ས་ཕྱོགས་ལ་ལོག་ཐུབ་ཡས་ཀྱི་ཉིན་མོ་དེ་ཡང་བོད་རང་ལ་འཛུགས་སྐྲུན་བྱས་ཕན་ཐོགས་ཡས་ཀྱི་མི་མང་མི་རིགས་ཅིག་གསོ་སྐྱོང་བྱེད་ཐུབ་ན་ཡང་ཅི་མ་རུང་བསམ་ཡས་རོགས་ཞིག་རེད། འོ་དེ་ཡིན་དུས་ཙམ་པ་ལ། དབུ་མའི་ལམ་གྱི་སྲིད་བྱུས་ཕྱོགས་གཅིག་ལ་ད་ཆབ་སྲིད་རང་ཡིན་རྒྱུ་རང་ཚོར་བ་སླེབས་རེད། ཡིན་ན་ཕྱོགས་གཅིག་ཡིན་ན་བོད་མི་རིགས་དེ་གི་རྩ་བ་དེ་ཟིན་ཡས་ཀྱི་ཆེད་དུ་ག་ལབ་དགོས་རེད། ཚང་མ་གི་ཐུགས་ཕན་གསོས་ཐུབ་ཡ་རེད། ཡིན་གཅིག་མིན་གཅིག་ཆབ་སྲིད་ནང་ལ་ངོ་རྒོལ་བྱེད་ཡ་འགྲོ་སྐད་རྒྱག་མ་འགྲོ་ན་ཡང་སོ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 ་གི་ཡུལ་ཉིན་རེ་ཉིན་རེ་གི་ང་ཚོ་བོད་མི་རིགས་ཀྱི་ངོ་བོ་དེ་མ་བརླག་པ་བྱེད་ཐུབ་ན་ཡང་ཨ་ནི་རྒྱ་མི་མ་དགོས་ཡ་དེ་རེད། ང་རང་ཚོ་དགོས་ཡ་དེ་རེད། ཐུགས་རྗེ་གནང་། ལས་འགུལ་སྤེལ་ཡ་ཟེར་དུས་ང་ཚོའི་སྤྱི་ཚོགས་ནང་ད་ལྟའི་ངས་ཞེ་དྲག་འགོ་ཚུགས་མི་འདུག་བསམ་བློ་གི་སྤྱི་ཚོགས་ཀྱི་བསམ་བློ་དང་ཆབ་སྲིད་ཀྱི་བསམ་བློ་དེ་གི་འདང་གི་མེད་ན་ག་འདྲ་ཡིན་ན་ཚང་མ་མ་རེད་བ། མང་པོ་རིགས་གཅིག་ང་ཚོས་ལས་འགུལ་སྤེལ་ལབ་དུས་ཡིན་གཅིག་མིན་གཅིག་ཁྲོམ་གཞུང་ཅིག་ལ་འགྲོ་ནས་སྐད་འབོད་བྱས་ནས་ལངས་ནས་འགྲོ་ཡ་ཅིག་འདུག་དེ་མ་གཏོགས་བསམ་བློ་འཁོར་གི་མི་འདུག་དེ་གལ་ཆེན་པོ་རེད། ཡིན་ན་གལ་ཆེ་ཤོས་མ་རེད་དེ། གལ་ཆེ་ཤོས་དེ་མི་རིགས་ཀྱི་སློབ་གསོ་གི་ལས་འགུལ་སྤེལ་ཡ་ཅིག་འདུག་ད་ཨང་དང་པོ་དེ་མི་རིགས་ཀྱི་སློབ་གསོ་གི་ལས་འགུལ་སྤེལ་ཡ། དེ་ནང་བཞིན་གྱི་དྲིལ་བསྒྲགས་བྱེད་ཡ། བྱེད་སྟངས་དེ་རེད། ང་ཚོའི་ཆབ་སྲིད་ཟེར་ན་རེད། རིག་གཞུང་ཟེར་ན་རེད། དེ་གི་ཐོག་ནས་བསམ་བློ་གི་མི་རིགས་ཀྱི་སློབ་གསོ་བྱེད་ཡ་དང་ཨ་ནི་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་ཡ་དེ་གནད་འགག་ཆེ་ཤོས་དེ་འདི་ཚོ་རེད། དེ་འདྲས་བྱས་ནས་ཨ་ནི་ཡང་མི་མང་ལངས་ཐུབ་འདུག་བ། བྱས་ཙང་དེ་ཡིན་དུས་དེ་གནད་འགག་ཆེན་པོ་ཞེ་པོ་རེད་ཤག་དེ་ཡང་དཔེ་བསམ་བློ་བཏང་ཡ་རེད་ཤག་དེ་ནི་ཆབ་སྲིད་ལས་སྐད་ཆ་དེ་ལས་དུས་ང་ཚོ་འདི་འདུག་འདི་ངའི་བསམ་ཚུལ་རེད། ད་དེབ་འདི་འདྲའི་ཀློག་ནས་ཡོད་རེད་དེ། ག་རེ་ལབ་དུས་ཆབ་སྲིད་ལབ་ན་རང་རྒྱལ་གཞན་ཕམ། སོ་སོ་རྒྱལ་དགོས་པ་དང་མི་གཅིག་ཕམ་དགོས་ཡ་དང་འཇིག་རྟེན་གྱི་དགྲ་དགའ་གཉེན་སྡུག་གི་བྱ་བ་དེ་ལ་ཆབ་སྲིད་ལབ་མ་རེད། ཡིན་ན་ཡོངས་གྲགས་ཀྱི་ཆབ་སྲིད་ལས་དེ་ཅི་ལ་གོ་གི་ཡོད་རེད། རྒྱུ་མཚན་ག་བ་ལ་ཐུག་གི་རེད་ཟེར་ན་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགོ་ཁྲིད་རིགས་གཅིག་ད་ག་རང་འགྲོ་གི་ཡོད་རེད་པ། དེ་གང་ཟག་ཁོ་རང་གི་སྤྱོད་པ་ཞིག་རེད་མ་གཏོགས་དེ་ཆབ་སྲིད་མ་རེད་གི། ཆོས་དང་ཆབ་སྲིད་གཉིས་ཆ་ལ་ཁྱད་པར། ཆབ་སྲིད་ཟེར་དུས་ཚེ་འདི་ཡི་རེད་བ། ཚེ་འདི་ཡི་དབང་དུ་བྱས་ནས་མི་མང་གཅིག་གི་བདེ་སྡུག་དང་དེ་འཕེལ་རྒྱས་འགྲོ་ཡ་དང་དེ་འདྲའི་གི་གཞན་ཕན་གྱི་ལྷག་བསམ་གཞི་ལ་བཞག་ནས་སྐད་ཆ་ཅིག་རེད་མ་གཏོགས་གཞན་པ་གང་མ་རེད། ཆོས་ལབ་ན་སྐྱེ་བ་བརྒྱུད་ནས་ཐར་པ་དང་ཐམས་ཅད་མཁྱེན་པ་སངས་རྒྱས་གོ་འཕང་ཆེན་དེ་རེད་བ། མདོར་བསྡུ་ན་མི་མང་པོ་ཅིག་གི་ཕན་བདེ་སྒྲུབ་ཡ་གི་སྲིད་ཇུས་ཅིག་ལ་ལབ་གི་རེད་མ་གཏོགས་རང་རྒྱལ་གཞན་ཕམ་བྱེད་ཡ་ཅིག་ལ་ཆབ་སྲིད་ལབ་གི་མ་རེད་དེ། ཡོངས་གྲགས་ཀྱི་ཆབ་སྲིད་ལས་དེ་ཚེ་ཕུར་ཟེར་ཡ་ཅིག་དང་དེ་ཡང་ང་ཚོ་གནད་འགག་རེད་ཤག་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གསུངས་འདུག་སྔོན་མ་ཅིག་ལ་གསུངས་ཡོད་རེད། ང་རང་ཚོ་བོད་པ་གི་ཆབ་སྲིད་དེ་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བ་ཡོད་རེད། འཛམ་གླིང་ཞི་བདེ་དང་འབྲེལ་བ་ཡོད་རེད་གསུངས་ཡོད་རེད། གལ་སྲིད་དེ་འདྲའི་མེད་པ་ཡིན་ན་ང་དགེ་སློང་ཅིག་གིས་དེ་ནས་འགོ་ཁྲིད་ཐུབ་ཀྱི་མ་རེད་ལ་ངས་འགོ་ཁྲིད་ཀྱི་མ་རེད་གསུངས་རེད། རྒྱལ་བ་འདི་དགུང་ལོ་16་ནས་དགུང་ལོ་76་བར་དུ་ང་ཚོའི་ཆབ་སྲིད་རང་གི་ཆབ་སྲིད་ཟེར་ན་མི་རིགས་ཀྱི་འགོ་ཁྲིད་ཅིག་ནས་གནང་ཡོད་རེད་བ། ཞེས་བསམ་པ་བྱུང་ན། རྒྱལ་བ་རིན་པོ་ཆེ་གནས་ལུགས་མང་པོ་ཞིག་མ་ཤེས་ནས་འགོ་ཁྲིད་གནང་ཡོད་རེད། བྱས་ཙང་ད་ལྟ་ང་དེ་སྐད་ཆ་དེ་ཐུག་ད་ག་རེད། ང་ཚོ་སྤྱི་ཚོགས་ནང་ཡང་དེ་འདྲའི་ངོས་འཛིན་མང་པོ་ཡོད་རེད། རིགས་གཅིག་དེ་ཡོང་གི་འདུག་ང་ཆབ་སྲིད་ཤེས་ཀྱི་མེད་ལ་ཆབ་སྲིད་ལ་དགའ་བོ་མེད་ཟེར། ཆོས་བྱེད་ཀྱི་ཡོད་ཟེར། ཆོས་ཟེར་ན་ག་རེ། དགོན་པ་གཅིག་ལ་སྐོར་ར་གཅིག་རྒྱག་ཡ་དང་སྦྱིན་པ་ཏོག་ཙམ་བཏང་ཡ་དང་ཕྲེང་བ་ལག་པ་བཟུང་ནས་ཁ་འདོན་ཏོག་ཙམ་བྱས་ཏེ་འདི་ཆོས་མ་རེད་ཚོ། བསམ་བློ་གི་འདུ་ཤེས་ཐོག་ནས་ང་ཚོ་འདུག་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་ཐམས་ཅད་ལོར་བ་ཟེར་སངས་རྒྱས་ཀྱིས་གསུངས་པ་དེ། བསམ་བློ་ལ་བསྒྱུར་བཅོས་བཏང་ནས་འགྲོ་ཡ་ལ་ཆོས་ལབ་རེད། ག་རེ་རེད། ད་ང་ཚོའི་ཆགས་སྡང་རྨོངས་གསུམ་གྱི་ནི་ཕྱོགས་གཅིག་ལ་ཟེར་བ་རེད། སྙིང་རྗེ་དང་དད་པ་དང་ཤེས་རབ་ཟེར་ནས་ཕྱོགས་གཅིག་རེད། སྙིང་རྗེ་དང་ཤེས་རབ་ཀྱི་ཕྱོགས་ལ་འབད་བརྩོན་བྱེད་འདོད་རེད་ནས་ཆོས་སྒྲུབ་དགོས་རེད། ཆགས་སྡང་རྨོངས་གསུམ་གྱི་ཕྱོགས་ལ་འབད་ནས་ཆོས་སྒྲུབ་ཡ་ཡོད་མ་རེད། བྱས་ཙང་འདི་ཡང་འདི་སྤྱིར་བཏང་དྲ་རྒྱའི་བརྒྱུད་ལམ་ཡང་སེམས་ཅན་མང་པོ་ཅིག་ཡོད་ཙང་གང་ལྟར་ང་རང་གི་བོད་པ་གི་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་ངོས་འཛིན་བྱེད་སྟངས་ཁོ་རང་ནོར་དེ་འདྲ་དཔེ་མང་པོ་རེད། གྲྭ་པ་ཡིན་ན་རེད། མི་སྐྱ་ཡིན་ན་རེད། ང་ཆོས་བྱེད་ཀྱི་ཡོད་ཙང་ད་ཆབ་སྲིད་ལ་དགའ་བོ་མེད་ལབ་དང་མགོ་ཚོས་མེད་ལབ་ན། རྒྱལ་བ་རིན་པོ་ཆེ་གི་ཤེས་ཡོན་ལམ་སྟོན་ཟེར་གྱི་རེད། ཆབ་སྲིད་ལམ་སྟོན་གྱི་དེབ་ཕྲེང་གཉིས་པ་དེ་ཚོ་ལ་མཇལ་ན་གཞི་ནས་ཧ་གོ་གི་འདུག་ར། བྱས་ཙང་དེ་ལབ་དུས་ཡང་ཆབ་སྲིད་ལས་དེ་མཐའ་གཅིག་ཏུ་ཡག་པོ་ཅིག་དང་དགོས་ཡ་ཅིག་ད་རྣམ་པ་ཚོ་ནང་ལ་ཆབ་སྲིད་རིག་པའི་གཞུང་ལུགས་སྦྱང་མཁན་མང་པོ་ཡོད་ཀྱི་རེད་ར། ཆབ་སྲིད་རིག་པ་ལས་དེ་འདི་འདྲས་ཅིག་ལ་གོ་གི་རེད་མ་གཏོགས་ཡག་གོ་དེ་འདྲས་ཅིག་མ་རེད། ད་ཡིན་ན་ང་ཚོའི་སྤྱི་ཚོགས་ནང་ངོས་འཛིན་དེ་འདྲ་བསམ་བློ་གཏོང་མཁན་མང་པོ་ཡོད་རེད་བ། ལགས་སོ། དེ་ཅིག་ཞུ་ཡ་ནི་རྣམ་པ་ཚོ་དྲི་བ་ག་ཚད་མང་ན་ཡག་ག་དེ་ལ་ངས་སྐད་ཆ་ཐུང་ཐུང་བཤད་དགོས་རྒྱུ་མཚན་ཁོ་རང་དེ་ཡིན། ལགས་སོ། ད་ང་ཚོ་དུས་ཚོད་ཀྱི་ཚགས་ཁྲ་དང་མཉམ་དུ་བསྟུན་བྱས་འགྲོ་དགོས་དུས་ཙམ་པ། ཨ་ནི་དུས་ཚོད་ཀྱིས་ང་ཚོ་སྐད་བཏང་གི་འདུག་དེ་འདྲ་ཡིན་དུས་རྣམ་པ་ཚོ་གིས་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་གི་ཨ་ནི་དོགས་པ་རྣམ་རྟོག་དྲི་བ་ག་རེ་ཡོད་པ་ཡིན་ན་བཏང་ན། ཨ་ནི་དེ་ཕེབས་རོགས་བྱེད་བྱས་ནས་ཞུ་ཡ་ཡིན། སྡིངས་ཆ་སྟོང་པ་རེད། ཆ་ཤས་བཞེས་རོགས་བྱེད་བྱས་ནས་ཞུ་ཡ་ཡིན། འཚམས་འདྲི་ཞུ་ཡ་རྣམ་གྲངས་ཅིག་ཨ་ནི་ད་ལྟ་ངས་ད་ཁྱེད་རང་དྲི་བ་ནམ་རྒྱུན་ཡང་དྲི་བ་སུ་ད་ཡིན་ན་མིན་ན་ཧ་གོ་མི་འདུག་སྟེ། སེམས་པ་ནང་ལ་ཡང་དེ་འདྲ་ཅིག་བསྡད་བསྡད་འདུག་ད་ལྟ་དེ་ད་ལྟ་ན་དབུ་མ་གི་ད་ལྟ་ང་ཚོ་སྲིད་བྱུས་ཀྱི་ཐོག་ལ་ད་ང་ཚོ་ད་མི་མང་པོ་ཅིག་རྒྱ་གར་ལ་བསྡད་ཡོད་ཙང་ཨ་ནི་རྒྱ་གར་གཞུང་ངོས་ནས་ལྟ་སྟངས་ག་འདྲ་ཅིག་ཡོད་ན་ཟེར། འོ་འདི་ཡང་གསལ་བཤད་ཅིག་གནང་ཐུབ་པ་ཡིན་ན་གནང་རོགས་གནང་ཟེར། འོ་འདི་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་ནི་བོད་རིགས་ཚོགས་པའི་ཚོགས་གཙོ་མ་རིན་ཆེན་ལགས་འདི་རེད། ད་འཛམ་བུ་གླིང་ཐོག་ནས་རྒྱ་གར་གྱིས་མཚོན་པའི་ཨ་རི་གཞུང་རང་གི་ཐོག་ནས་རྒྱབ་སྐྱོར་བྱེད་ཐུབ་ཡ་དང་བྱེད་འོས་པ་ཅིག་མི་རྣམས་ཀྱི་སྲིད་བྱུས་དེ་ཆགས་འདུག་ད་དེ་རྒྱུ་མང་པོ་ཞིག་འདུག་ད་ལྷག་པར་དུ་ན་ནིང་ཨ་རི་གི་ཁྲིམས་འཆར་དེ་ཐོག་ནས་ཁེ་ན་ཌ་འགོ་བཙུགས་ཡོད་རེད། ཡུ་རོབ་ནང་ལ་འགོ་བཙུགས་དགོས་རེད། ད་འདིར་བ་དེ་འདྲ་མང་པོ་ཅིག་གླེང་དགོས་རེད། དེ་ནི་རྒྱ་གར་གཞུང་གི་ནང་ལ་ལྟ་ཚུལ་དེ་དཔོན་པོ་ཚོ་རིགས་གཉིས་ཡོད་ས་རེད། ད་མི་ཤིན་ཙམ་ག་བ་ནས་ཡོད་ཆོག་གི་རེད། རྒྱ་ནག་ལ་གང་ན་ཡོད་རེད། རིགས་གཅིག་ད་དབུ་མའི་ལམ་གྱི་ཐོག་ལ་མཐའ་གཅིག་ཏུ་རྒྱབ་རྩ་ཡོད། ལྷག་པར་དུ་ཀོང་རེ་སི་ནང་ནས་དཔོན་པོ་གི་རིགས་གཅིག་འདུག་དེ་རིགས་དེ་ཧ་ཅང་ཤུགས་ཆེན་པོ་ཡོད་ས་རེད། ད་དེ་ཞིབ་ཚགས་བྱས་ནས་འདིའི་སྟེང་ནས་འཛོམས་ཡག་ཡག་པོ་ཤེས་ཀྱི་མེད་དེ། དེ་ཡིན་ཙང་གཞི་རྩའི་ནེ་རུ་གིས་ད་ལྟ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་མ་ཡིན་པར་རྒྱ་ནག་གི་ཆ་ཤས་ཡིན་པ་ཅིག་ཡིག་ཐོག་ལ་འཁོད་ཚར་བ། དེ་འདྲ་ཡིན་དུས་ཁོ་རང་ཚོས་ནེ་རུ་གིས་དེ་རྩ་འཛིན་བྱས་ནས་འགྲོ་བ་ཡིན་ན་རེད། འཛམ་བུ་གླིང་གི་འགྱུར་ལྡོག་དང་གནས་སྟངས་ཀྱི་ཐོག་ནས་ཡིན་ན་རེད། རྒྱ་གར་གྱི་སྤྱི་ཡོངས་ཀྱི་གཞུང་དེ་གི་རིགས་གཅིག་ཡོད་ལུས་དགོས་ཟེར་མ་གཏོགས་ཉུང་ཉུང་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ཧ་ཅང་གི་རྒྱབ་སྐྱོར་ཤུགས་ཆེན་པོ་རེད། ཧ་ཅང་གི་རྒྱབ་སྐྱོར་ཤུགས་ཆེན་པོ་རེད། ད་ཡིན་ན་རྒྱ་གར་གཞུང་གི་ཐོག་ནས་དེ་འདྲའི་གི་ཐོག་ལ་ཡང་མངོན་སུམ་དུ་ལབ་དགོས་པ། དེ་འདྲའི་ཡང་ཅིག་ཧ་ཅང་ཧ་ཅང་མེད་ཡང་ཁོང་ཚོས་སྟབས་བསྟུན་མང་པོ་ཞིག་བྱེད་དགོས་ཀྱི་ཡོད་ས་རེད། བྱེད་ཀྱི་ཡོད་ས་རེད། འོ་དེ་འདྲ་ཞིག་ཞུས་ན། ང་རང་བསམ་ཚུལ་ལ་ད་མི་ཚོས་ཀྱི་ག་ལབ་དགོས་རེད། ད་འཛམ་གླིང་ནང་ལོགས་ལ་ཆབ་སྲིད་རྩེད་མོ་རྩེ་དུས་ཁོ་རང་ཚོ་ཕར་ཚུར་ལ་ལག་ཆ་འདྲ་དགོས་དང་། ཨ་ནི་དེ་དུས་སྐབས་སུ་ཡང་བོད་དེ་མཚམས་མཚམས་སུ་ལག་ཆ་འདྲ་ཆགས་ཀྱི་འདུག་གང་ཡིན་ཟེར་ན་ད་ཨེ་ཤ་ཡའི་རྒྱལ་ཁབ་ནང་ལོགས་ལ་ཡིན་པ་ཡིན་ན་རེད། ད་འཛམ་གླིང་ནང་ལ་ཡིན་ན་རེད། བོད་ཀྱི་ས་ཆ་དེ་དེ་མ་འདྲ་བ་འདྲ་ཞིག་བསྡད་ཤག་ད་ཕར་ཕྱོགས་ཕྱོགས་ལ་དང་སྒང་ལ་ཚང་མ་དམར་ཕྱོགས་ལ་དགའ་མཁན་ཨུ་རུ་སུ་བྱས། རྒྱ་ནག་ཡོད་རེད་བ། འོག་ལ་ཡང་རྒྱ་གར། རྒྱ་གར་སྐབས་དེ་དུས་གནའ་སྔ་མོ་ཡང་དབྱིན་ཇི་གིས་བཟུང་དུས་སྐབས་སུ་ཡང་དབྱིན་ཇི་ཁོ་རང་ཚོ་མ་རྩ་རིང་ལུགས་ཀྱིས་བཟུང་དུས་སྐབས་སུ། ཨ་ནི་ཡང་ཕར་ཕྱོགས་ལ་སོག་པོ་དང་དེ་ཚོ་ཡོད་དུས་སྐབས་སུ་ང་ཚོ་དེ་དཀྱིལ་མ་ལ་ཅིག་ད་གལ་སྲིད་དེ་ཟིན་ཐུབ་ན་ཡང་ཕར་ཕྱོགས་རྒྱལ་ཁབ་དེ་ལ་ཁ་གཏད་བཀྱག་ཐུབ་ཡས་ཀྱི་ས་ཆ་འདྲ་བོ་ཅིག་ཆགས་ཡོད། ད་དེ་ཡིན་དུས་ཙམ་པ་ལ་ད་ལྟའི་ཆ་ལ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནས་སྟངས་ལྟ་དུས་སྐབས་སུ་བོད་པ་གི་བོད་པ་དེ་མཚམས་མཚམས་ལག་ཆ་འདྲ་ཆགས་ཡོད་འདུག་ད་རྒྱ་ནག་གཞུང་མཉམ་དུ་ཁ་གཏད་བཀྱག་དགོས་བསམ་ན་བོད་པ་གི་གནས་ཚུལ་དེ་ཡར་འཁྱེར། ཡང་ཁ་གཏད་བཀྱག་ཡ་མེད་བསམ་དུས་ཡང་བོད་པ་གནས་ཚུལ་དེ་ཕར་བཞག་འགྲོ་ཅིག་བྱས་ནས་ཀྱི་གནས་སྟངས་འདྲ་ཅིག་སླེབས་ཡོད་འདུག་ར། དེ་ཡིན་ན་ཡང་སྤྱི་ཡོངས་ཀྱི་ཆ་ནས་ད་ལྟའི་ཆ་ལ་རྒྱ་ནག་དེ་འཛམ་གླིང་ནང་ལོགས་ལ་ད་སྟོབས་ཆེན་གྱི་རྒྱལ་ཁབ་ཅིག་ཡིན་དུས་སྐབས་སུ། རྒྱལ་ཁབ་ག་རེ་ཡིན་ན་མིན་ན་ཁོ་རང་ཚོ་རྒྱ་ནག་མཉམ་དུ་ཆབ་སྲིད་ཡིན་ན་རེད། ཡང་དཔལ་འབྱོར་ཡིན་ན་རེད། འབྲེལ་བ་བྱེད་དགོས་རེད། ད་དེ་འབྲེལ་བ་བྱེད་དུས་སྐབས་སུ་ཐད་ཀར་ང་ཚོ་ལ་རྒྱབ་སྐྱོར་བྱེད། ང་ཚོ་ལ་རང་བཙན་དང་དེ་ཚོ་གནས་སྟངས་ལ་རྒྱབ་སྐྱོར་བྱེད་ན་ཡང་ཁོང་ཚོ་བར་གྱི་འབྲེལ་བ་སྡུག་འགྲོ་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ་ང་ཚོ་གི་དབུ་མའི་ལམ་དེ་འཁྱེར་སླེབས་དུས་ཙམ་པ་ཨ་ནི་ཨ་རིའི་རྒྱལ་ཁབ་ཡིན་ན་རེད། ཨ་ནི་ད་ཨ་རི་མཚོན་པའི་གི་རྒྱལ་ཁབ་གཞན་པ་ཡིན་ན་རེད། ང་ཚོ་ལ་རོགས་པ་བྱེད་ད་སྟབས་བདེ་བོ་ཡོད་རེད། གང་ཡིན་ཟེར་ན། ཁོང་ཚོ་ད་ཁོང་ཚོ་རང་བཙན་དུ་བརྩོན་མི་འདུག་ཁོང་ཚོ་རྒྱ་ནག་གཞུང་མཉམ་དུ་སྐད་ཆ་བཤད་མཁན་ཡིན་ཟེར་གྱི་འདུག་འོ་དེ་ང་ཚོ་ཁོང་ཚོ་རོགས་པ་བྱས་ན་ཡང་རྒྱ་གར་རྒྱ་ནག་དང་ཐད་ཀར་ཁ་གཏད་ཆགས་ཡི་མ་རེད་ཟེར་ན། དེ་ཡང་དེ་ང་ཚོ་ལ་དེ་མང་པོ་ཅིག་ཕན་ཐོགས་ཡོད་རེད། ད་དཔེ་ཆ་བཞག་ན་ན་ནིང་ལོ་ཨ་རི་གི་དེ་ཁོང་ཚོ་ཁྲིམས་གཏུག་བྱ་རྒྱུ་དེ་ནང་ལ་ཡང་ཡོད་རེད། ལོ་རྒྱུས་ཐོག་ལ་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན། བོད་དེ་རང་བཙན་གཙང་མ་ཡིན། ཡིན་ན་ཡང་རྒྱ་ནག་གིས་ཡིན་གཅིག་མིན་གཅིག་བོད་གཞུང་མཉམ་དུ་འབྲེལ་བ་བྱེད་དགོས་ཡོད། དབུ་མའི་ལམ་ཐོག་ལ་འབྲེལ་བ་བྱེད་དགོས་ཡོད་ཟེར་ནས་འདུག་ཟེར་ནས་ཁྲིམས་ཐག་ཅིག་གཅོད་ཡོད་རེད། འོ་དེ་བྱས། ད་དེ་གནས་སྟངས་འདྲ་བོ་ཅིག་དེ་ཆགས་ཀྱི་འདུག་གནད་འགག་དེ་ག་རེ་ལབ་ན། རང་བཙན་ཟེར་འགྲོ་བ་ཡིན་ན། སྟོབས་ཆེན་རྒྱལ་ཁབ་སུ་གང་ཅིག་གིས་ཨ་རི་རྒྱ་གར་སུས་ཀྱང་རྒྱབ་སྐྱོར་རོགས་སྲིད་ཇུས་དེ་གང་ལ་ཅིག་བསྟན་དང་སུས་རྒྱབ་སྐྱོར་རེད། དབུ་མའི་ལམ་ཟེར་རྩོད་པ་ཡིན་ན་ཨ་རི་གཙོས་བྱས་པའི་ང་ཚོ་གནས་སྡོད་བྱེད་སའི་རྒྱ་གར་རྒྱལ་ཁབ་སྲིད་གཞུང་ཚང་མས་ཀྱིས་ད་གང་ལྟར་རྒྱབ་སྐྱོར་ཡོད་པ་རེད། ཁེ་ཕན་དེ་རེད། རང་བཙན་ཟེར་འགྲོ་བ་ཡིན་ན། རྒྱ་ནག་རྒྱལ་ཁབ་སྟོབས་ཆེན་པོ་དེ་འདྲས་རེད། འཛམ་བུ་གླིང་ཁོ་རང་ཨིན་ཇི་སྐད་ཞུས་ན་domination། ད་དབང་སྒྱུར་བྱེད་ཡས་ཀྱི་གནས་སྟངས་འདྲ་བོ་ཞིག་ཆགས་བསྡད་པ། དེ་འདྲས་ཡིན་དུས་ཙམ་པ་ང་ཚོ་ལ་ནུས་པ་ཡོད། རང་བཙན་གནས་ཐུབ་ཡས་ནུས་པ་ཡོད། ང་ཚོ་ནང་ཁུལ་ག་འདྲས་ཡོད་རེད། དམག་དོན་སྒང་ནས་ནུས་པ་ཡོད། མི་འབོར་གྱི་སྒང་ནས་ནུས་པ་ཡོད། མེད་ཨ། མེད་དུས་ཙམ་པ་ད་ག་ཆོག་རེད། དབུ་མའི་ལམ། གཉིས་ཕན་དབུ་མའི་ལམ། དེ་ཚོའི་སྒང་ལ་བསམ་བློ་བཏང་དགོས་གལ་ཆེ་བོ་རེད་བསམ་གྱི་འདུག་དབུ་མའི་ལམ་ཟེར་དུས་ཙམ་པ་ལ་རང་བཙན་བློས་བཏང་བྱས་ཡོད་མ་རེད་ད། རང་བཙན་བློས་བཏང་བྱས་ཡོད་མ་རེད། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ལ་ཁ་ཚ་ར། རྒྱལ་བ་ཡིད་བཞིན་ནོར་བུའི་མཉམ་དུ་ལ་རྒྱ་ནག་གཞུང་གིས་སྐད་ཆ་བཤད་ཡས་ཀྱི་གྲ་སྒྲིག་ཡིན། ཡིན་ན་ཆ་རྐྱེན་ཁས་ལེན་བྱེད་དགོས། ཆ་རྐྱེན་ག་རེ་ལ་ཁས་ལེན་བྱེད་དགོས་ཡོད་རེད་ལབ་ན། བོད་འདི་ལོ་རྒྱུས་ནང་ལ་ཁས་ལེན་བྱེད་དགོས་རེད། གང་ཟེར་རྒྱ་ནག་འདི་བོད་ཀྱི་ཆ་ཤས་རེད། ལོ་རྒྱུས་ནང་ལོགས་ལ་ར། བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ཁས་ལེན་བྱེད་དགོས་རེད། ཐའེ་ཝན་འདི་ཨ་ནི་རྒྱ་ནག་གི་ཆ་ཤས་རེད་ཟེར་ཁས་ལེན་བྱེད་དགོས་རེད། ད་དེ་ཚོ་རྒྱལ་བ་ཡིད་བཞིན་ནོར་བུས་ག་རེ་གསུངས་ཡོད་རེད་ལབ་ན། བྱུང་རིམ་ཟེར་ཡོད་ར། བྱུང་རིམ་ཟེར་དུས་ཙམ་པ་ལ་ད་བྱུང་བ་ཟེར་དུས་ཙམ་པ་ལ་ལོ་རྒྱུས་དགོས་པས། ལོ་རྒྱུས་དེ་59་སྔོན་གྱི་ལོ་རྒྱུས་དེ་ལོ་རྒྱུས་རང་བཞག་དེ་ང་ཚོ་གི་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད། ལོ་རྒྱུས་ཟེར་བ་དེ་སུ་གང་ཅིག་གཤག་བཅོས་བཏང་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་དེ་ཚོའི་ཆ་ནས་ག་རེ་ཤེས་དགོས་རེད་ལབ་ན། རྒྱལ་བ་ཡིད་བཞིན་ནོར་བུའི་དགོངས་པའི་ནང་ལོགས་ལ་བོད་རང་བཙན་མ་རེད་ཟེར། བོད་རང་བཙན་བློས་བཏང་བྱས་ཡིན་ཟེར་དེ། འདི་ནང་ལོགས་ལ་བསྟན་གྱི་མི་འདུག་དེ་འདྲ་རེད་དོ། དེ་ནས་དབུ་མའི་ལམ་ཟེར་སྒང་ནས་འགྲོ་བ་ཡིན་ན། ང་ཚོས་བདེ་འཇགས། བོད་ཀྱི་བདེ་འཇགས། ད་ལྟ་ང་ཚོ་བོད་པ་ཕན་ཚུན་བར་ལ་ག་འདྲ་ཡོད་རེད། སོ་སོ་ཧ་གོ་ཡོད། འཁྲུག་པ་ཚ་བོ། རྒྱག་རེས་ཚ་བོ། ལ་ཁ་མེད་ཨ། ང་ཚོ་བོད་གཞུང་ལ་ཉན་གྱི་མེད་ཨ། ད་ལྟ་ང་ཚོ་མི་མང་བསྐོས་པའི་སྲིད་སྐྱོང་ལ་ཉན་གྱི་མེད་ཨ། མང་པོ་བྱས། བོད་པ་ལ་ག་རེ་དགོས་རེད་ལབ་ན། ཨ་ཞང་རྒྱ་མི་འདྲ་བོ་ཅིག་བདེ་འཇགས་བྱེད་མཁན། སྲུང་སྐྱོབ་བྱེད་མཁན་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དགོས་ཀྱི་མེད་ན་ཉན་གྱི་མི་འདུག་ང་ཚོ་བོད་པའི་བོད་པ་ལ། སྔོན་མ་ལོ་རྒྱུས་ལ་ཉན་མེད་ཨ། ད་ལྟ་ཉན་གྱི་མེད་ཨ། དེ་འདྲ་ཡིན་དུས་ཙམ་པ་བདེ་འཇགས་སྒང་ནས་ཨ་ནི་དབུ་མའི་ལམ་གྱི་སྒང་ནས་རྒྱ་ནག་གི་ཁེ་ཕན་ཅིག་ལེན་ཡོད་དོ། གཉིས་པ་དེ་དཔལ་འབྱོར་གྱི་སྒང་ནས་ཁེ་ཕན། རང་བཙན་རྩོད་མཁན་ཚོ་ཧ་ཕྱི་རྒྱལ་ལུང་པ་གད་མོ་ཤོར་ཡོད་ད། རང་བཙན་རྩོད་མཁན་ཁ་ཤས་ཅིག་ལ་ཚང་མ་ལ་ཡིན་མེད། དེ་རིང་གསུམ་བཅུ་དུས་དྲན་རེད། བོད་རང་བཙན་རྒྱ་མི་ཕར་རྒྱུག་སང་ཉིན་དྲན་པ་བརྗེད་སོང་། རྒྱ་མི་ཟ་ཁང་ལ་ཡིན་ཤག་ཤག་ར། དེ་ཚོ་ཁ་ཁོག་མཐུན་གྱི་མི་འདུག་ཨ། དེ་འདྲའི་ཆ་ནས་དབུ་མའི་ལམ་སྒང་ནས་འགྲོ་བ་ཡིན་ན། དཔལ་འབྱོར་གྱི་ཁ་ནས་ཁེ་ཕན་ཆེན་པོ་དང་འདི་ངས་བཤད་རྒྱུ་མ་རེད་ད། འདི་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་སློབ་ནང་ལ་ཡོད་རེད། འདི་ཚོ་ང་ཚོ་གི་གནད་འགག་ཅིག་རེད་བསམ་གྱི་འདུག་ད་དེ་འདྲ་ཡིན་དུས་ཙང་ངས་དྲི་བ་ཅིག་ཡོད་ཡ་དེ་ང་རང་གི་བར་དེ་ད། དཔྱད་ཞིབ་བྱས་པའི་ནང་ལོགས་ནས་དྲི་བ་གནད་འགག་ད་ལྟ་ག་ཟེར་ཡག་པོ་ཞིག་ངས་ཤེས་ཐུབ་ཀྱི་མི་འདུག་དེ་ཐ་སྙད་ཀྱི་སྒང་ནས་གལ་སྲིད་རྣམ་པ་གཉིས་མཁྱེན་གྱི་ཡོད་ན་གསུང་རོགས་གྱིས། དབུ་མ་ཟེར་བ་དེ་དང་དབུས་མ་ཟེར་བ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ད་དབུ་ཨ་ཞབས་ཀྱུ་དབུ་དང་དེ་དབུ་མའི་ལམ་ཟེར་གྱི་དབུ་དེ་དང་ཨ་ནི་ང་ཚོའི་གི་དབུས་གཙང་གི་དབུས་དབུས་ཟེར་དུས་ཙམ་པ་དཀྱིལ་མ་ལབ་ཡོད་ལ། དབུས་དང་དབུ་གཉིས་ཀྱི་ཁྱད་པར་ཅིག་བྱ་རོགས་གྱིས། འདི་དྲི་བ་ཞིག་ཡིན། ལགས་སོ། དེ་ནས་བསྟན་འཛིན་ལགས་ཀྱི་དྲི་བ་དེ། དབུ་དང་དབུ། དབུ་དང་དབུ་ཟེར་དབུ་མ་ཟེར་དེ་ད་རྩ་བའི་དོན་དག་དེ་གཅིག་པ་གཅིག་རྐྱང་རེད། ད་བྱུང་རིམ་འདུག་པ་འདྲ་མི་འདྲ་ཞིག་ཚོགས་རེད་བ། རྩ་བའི་དོན་དག་དེ་གཅིག་པ་གཅིག་རྐྱང་རེད། ཕྱི་མ་ལ་གོ་རེད། དེ་བྱེད་དུས་དེ་དང་འབྲེལ་ནས་ངས་དབུ་མ་ལ་ཡི་ཐ་སྙད་འབྱུང་ཡ་དེ་གཙོ་བོ་ག་འདྲ་འབྱུང་ད་ཚིག་ཁ་ཤས་ཅིག་ཡང་གཅིག་བྱས་ན་རྣམ་པ་ཚོ་ཕལ་ཆེར་ལ་གོ་གི་ཡོད་འགྲོ། ད་ང་ཚོ་འདི་འདྲ་ཡོད་རེད། བསྟན་འཛིན་ལགས་འདི་གི་དོགས་པ་དེ་ཡིན་ན་ག་འདྲ་ཡིན་ན། རིགས་གཅིག་དབུ་མ་ཟེར་བའི་ཚིག་དེ་ཐོག་མར་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་རེད། འཛམ་བུ་གླིང་སྒང་ལ། དེ་རེད། སྤྱིར་བཏང་སྤྱི་མ་ལ་དེ་ཡོད་རེད་བ། ཡིན་ན་དབུ་མ་ལས་ཀྱི་ཚིག་དེ་ཆོས་ཀྱི་ནང་ནས་ཐ་སྙད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། དེ་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་པའི་དབུ་མ་ལས་དང་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་ལས་ཀྱི་དབུ་མ་གཉིས་ཀྱི་དོན་དག་དེ་ལོགས་པ་རེད། རྩ་བའི་དབུ་མ་ལས་ཀྱི་སྤྱི་མ་ཡིན་པ་དེ་གཅིག་པ་བྱས། དེ་གི་ཚིག་ཁ་ཤས་ཅིག་ཞུས་སོང་ན་ཡང་གཅིག་བྱས་ན་ཐུགས་ཕན་གསོས་ཡོད་རེད་བ། དེ་ཡང་ང་ཚོའི་རིགས་གཅིག་གི་དབུ་མའི་ལམ་དེ་རླབས་ཆེན་པོ་དང་གཏིང་ཟབ་པོ་ཡིན་པ་བསྒྲུབས་ནས་ནང་པ་སངས་རྒྱས་པའི་ཆོས་ནང་ལ་སྟོང་པ་ཉིད་གསུང་གི་ལ་ཕར་རྒྱག་མཁན་ཞིག་འདུག་རིགས་གཅིག་དེང་སང་ཞེ་དྲག་མི་མཐོང་མ་སོང་། དེ་རྒྱབ་ན་འགྲིག་གོ་མ་རེད། ཁོ་གཉིས་ཁྱད་པར་ག་རེ་ཡོད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དབུ་མ་འདི་ནས་མར་གསུངས་ཡོང་དུས་དེ་ལ་ཡུལ་དང་ཡུལ་ཅན་ཟེར་ཡ་གཉིས་སུ་ཡོད་རེད། ཡུལ་ཅན་དེ་སྟོང་ཉིད་རྟོགས་པའི་ཤེས་རབ། ཝི་སི་ཌམ། ཡུལ་དེ་སྟོང་པ་ཉིད་དེ་ཨེམ་ཊི་ནེ་སི། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཡ་འདི་དེ་རེད། དེ་ག་རེ་སྐད་ཆ་བཤད་དགོས་ཟེར་ན་ང་ཚོ་གོ་བདེ་བོ་བྱས་ན། ང་ཚོའི་བསམ་བློའི་ནང་ལ་མ་རུང་ཡ་མང་པོ་ཅིག་ཡོད་རེད། མ་རུང་ཡ་ཟེར་དུས་རང་འདོད་བྱེད་ཡ། ཕྲག་དོག་བྱེད་ཡ། འགྲན་སེམས་བྱེད་ཡ། ཉོན་མོངས་པའི་རིགས་སུ་གཏོགས་པ་རྣམ་རྟོག་དེ་ནི་སོ་སོའི་སྐྱེ་བོ་མི་འདོད་བཟོ་ཡ། མི་ལ་སྡང་སེམས་བྱེད་ཡ་གི་ད་ཆགས་སྡང་རྨོངས་གསུམ་ལ་རེད་བ། དེ་ཡོངས་སུ་རྫོགས་པ་བསམ་བློ་ནང་གི་གཙང་མ་བཟོ་ཡ་གི་ལམ་ཅིག་ལ་ཕན་རེད། དེ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་དབུ་མ་ཞེས་གསུངས་པ་གི་རྒྱུ་མཚན་འདི་དེ་གཙང་མ་བཟོ་ནས་ག་ལེ་ག་ལེ་ཐར་མ་ཐར་བ་དེ་ལ་གསུམ་ཡོད་རེད་བ། ད་འདི་ཆ་ཚང་ཞུ་མི་དགོས། དེ་ནི་ཐར་བ་ཟེར་ནས་ཉོན་མོངས་ལས་ཐར། དེ་ནས་ཐ་མ་དེ་སངས་རྒྱས་ནས་བསམ་བློའི་ནང་གི་རྣམ་རྟོག་ཚང་མ་གཙང་མ་གཙང་རྐྱང་ཆགས་ཡ་གི་བརྒྱུད་རིམ་ཅིག་གསུངས་པ་རེད། དེ་གང་ཟག་སྒེར་གཅིག་གི་རྣམ་རྟོག་གི་བསམ་བློ་ཚང་མ་གཙང་མ་བཟོ་ནས་དེ་ག་ཚོད་གཙང་མ་བཟོས་ན་ང་ཚོ་སྤྱི་སེམས་ཆེ་རུ་འགྲོ་གི་རེད། རང་འདོད་ཆུང་རུ་འགྲོ་གི་རེད། དམངས་སེམས་ཆེ་རུ་འགྲོ་གི་རེད། ཨ་ནི་དམངས་གཙོ་ལ་དགའ་བ་ཅིག་རེད། དེ་མི་དེ་འདྲའི་དེ་འདྲའི་ཆགས་དུས་སངས་མ་རྒྱས་གོང་ནས་ཡར་རྒྱས་འགྲོ་ན་ག་རེ་ཡོང་གི་རེད་ལབ་ན། ང་ཚོ་དང་ང་ཚོ་ལབ་དེ་དཔེ་མང་པོ་སླེབས་ཀྱི་རེད། ང་ང་ལབ་དེ་ཤུགས་ཆུང་རུ་འགྲོ་གི་རེད། ང་དང་ཁྱོད། དེ་བར་ལ་འགལ་ཟླ་ཞིག་སླེབས་འདུག་བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་དབུ་མ་ལས་དེ་གསུང་ཡ་དེ། གང་ཟག་སྒེར་གཅིག་གི་བསམ་བློའི་ནང་གི་རྣམ་རྟོག་སེལ་ཡག་གི་ཐ་མ་དེ་སངས་རྒྱས་ཀྱི་བརྒྱུད་རིམ་དེ་འདྲའི་རྗེས་སོང་ཐུབ་པ་རེད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ཟེར་གི་དབུ་མའི་ལམ་སྤྱི་མ་ཡིན་པ་གང་ཞིག་ལ་སྤྱི་ཚོགས་ཅིག་དང་མི་རིགས་ཅིག་དང་མི་སྒེར་གཉིས་ཀྱི་བར་ལ་རྙོག་དྲ་ཞིག་སླེབས་པ་ཡིན་ན། རྙོག་དྲ་དེ་སེལ་ཡག་གི་ཐབས་ལམ་ཅིག་དེ་ལས་ཀྱི་རྒྱལ་བ་རིན་པོ་ཆེ་གསུངས་ནས་དེ་ལ་སྤྱི་མ་ཟེར་ན་དེ་རེད། ད་མི་རིགས་གཉིས་བར་ལ་དཀའ་ངལ་འཕྲད་ན་རེད། རྒྱལ་ཁབ་གཉིས་ཀྱི་བར་ལ་དཀའ་ངལ་འཕྲད་ན་རེད། མི་སྒེར་བ་གཉིས་ཀྱི་བར་ལ་རྙོག་དྲ་འདུག་བཟའ་ཚང་གཉིས་བར་ལ་དཀའ་ངལ་འཕྲད་ཀྱི་རེད། སྤུན་ཀྱག་གཉིས་བར་ལ། ཕ་མ་དང་ཕྲུ་གུ་བར་ལ་དཀའ་ངལ་འཕྲད་ཀྱི་རེད། གྲོགས་པོ་དང་གྲོགས་པོ་བར། དང་པོ་ནས་འཆམ་པོ་བྱས་ནས་མི་ཚེ་འཆམ་པོ་བསྡད་ཀྱི་མ་རེད་བ། དེ་འདྲ་ཡོང་གི་འདུག་རྙོག་དྲ་ཅིག་སླེབས་པ་དང་དབུ་མ་ཟེར་དུས་ཕྱོགས་གཉིས་ཆ་ལ་མ་ཕྱོགས་ནས། འདི་ལ་ཕྱོགས་འདི་ལ་འདི་མ་ཡིན་པ་དེ་འདྲ་དྲང་བདེན་རང་གི་ཐོག་ནས་ཕྱི་མ་ནས་ཌའི་ལོག་སྐད་ཆ་རང་བཤད་ཡ། ད་འདི་གང་ལ་ཞུ་ཙང་འཚེ་བ་མེད་པའི་ལྟ་གྲུབ་ཀྱི་ཐོག་ནས་དྲང་བདེན་གྱི་ཐོག་ནས་ཐག་གཅོད་བྱེད་ཡག་གི་སྲིད་ཇུས་ཅིག་འདུག་དེ་ལ་དབུ་མའི་ལམ་ཟེར་ན་རེད། དེ་རེད། བྱས་ཙང་དེ་ཡིན་དུས་ད་ཁྱད་པར་འདི་འདྲའི་ཅིག་ཞུས་ཟིན་ན་ཡང་གཅིག་དེ་འདྲ་མཐོང་རྒྱུ་རེད་བ། ལགས་སོ། དེ་བྱས་ན་སངས་རྒྱས་རེད་བ། རྒྱལ་བ་ཡིད་བཞིན་ནོར་བུའི་བཀའ་སློབ་ཅིག་ནང་ལོགས་ལ། ཁྱེད་རང་དགྲ། རྒྱ་མི་དགྲ་རེད་ཟེར་བྱས། སོ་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 དགྲ་ལ་ལག་པ་མ་འཆང་འཁོན་འཛིན་བྱས་རྒྱ་མི་ལ་སྡུག་ཅག་ལབ་བྱས་དོན་དག་ཅི་ཡང་འགྲུབ་ཀྱི་མ་རེད། དཔེར་ན། མི་གྲོགས་པོ་གཉིས་སྔོན་མ་འཆམ་པོ་ཤོར་བྱས་ད་དགྲ་ཆགས་ཡོད་ན། ཁྱེད་རང་གཉིས་གཅིག་གཅིག་རྦད་དེ་ཁ་ས་འཁོན་འཛིན་བྱས་བྱས་རྒྱང་རིང་པོ་བྱས་བསྡད་པ་ཡིན་ན་དོན་དག་འགྲུབ་ཀྱི་མ་རེད། ཡིན་ན་ཞིག་རྒྱ་མིའི་དགྲ་བོ་རེད། ད་དགྲ་དེ་གཉེན་དུ་བཀུག་བྱས། ཨ་ནི་རྒྱ་མི་མཉམ་དུ་འགྲོགས་འདྲིས་བྱེད་དགོས་རེད། དེ་འདྲས་བྱས་བྱས་ཨ་ནི་དབུ་མའི་ལམ་གྱི་ལྟ་བ་འདུག་བ། དེ་ན་ལྟ་བའི་རྒྱབ་ལྗོངས་འདུག་བ། ངས་འདི་ད་ལྟ་རྣམ་པ་ཚོ་ལ་ཞོར་འཕྲོས་དེ་ཞུས་བཞག་ན་བསམ་འདུག་ར། ང་ཚོ་དབུ་མའི་ལམ་གྱི་ལྟ་བ་འཛིན་མཁན་དེ་རྒྱ་མི་ཟེར། ད་རྒྱ་མི་ལབ་ན་རྒྱ་ནག་གཞུང་ཟེར། དགྲ་བོ་བ་དེ་ཞེ་པོ་ཅིག་འཛིན་བྱས། དེ་འདྲའི་ལྟ་བ་ཡོད་མ་རེད། འཚེ་མེད་ཞི་བ་མ་རེད་བ། ད་འདི་རང་བཙན་རྩོད་མཁན་ཅིག་ཡིན་ན་ལངས་ཕྱོགས་རང་བཙན་གྱི་ལྟ་བ་ཡིན། ཡིན་ན་འདི་གི་གང་ཟེར་རེད། ད་ལམ་འདི་ཨ་ནི་རྦད་དེ་འཚེ་མེད་ཞི་བ་ཡིན། འཚེ་མེད་ཞི་བ་ཆགས་ཀྱི་མི་འདུག་ཨ། རེད་བ། བོད་ནང་ལ་རང་སྲིད་རང་ལུས་མེར་སྲེག་བཏང་མཁན་ཚོ་གི་འབོད་སྒྲ་རང་བཙན་རེད་ཟེར་མཁན་དེ་ཡོད་རེད། ད་དེ་ནང་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་དབང་ཚད་སྐྱོར་མ་སོང་ཟ་སི་ཐུམ་པས་རང་བཙན་མ་རེད། རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཕེབས་དགོས་ཀྱི་ཡོད། ཁོང་ཚོ་འབོད་སྒྲ་འདི་རེད་ད། རང་ལུས་མེར་སྲེག་བཏང་མཁན་ཚོ་གི་སྐད་འབོད་དང་པོ། རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་ཕེབས་དགོས་ཀྱི་ཡོད། རང་བཙན་རྩོད་བྱས་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་གདན་འདྲེན་ཞུ་ཐུབ་ཀྱི་མ་རེད་ད། གཉིས་ཕན་དབུ་མའི་ལམ་གྱི་ཐབས་ཤེས་འདི་ལ་བལྟས་བྱས། ད་རྒྱལ་བ་ཡིད་བཞིན་ནོར་དགུང་ལོ་ད་ག་ཚོད་རེད། རྒྱལ་བ་ཡིད་བཞིན་ནོར་བུ་གདན་འདྲེན་ཞུ་ཐུབ་ན་ཐབས་ལམ་འདི་གི་ཐོག་ནས་གདན་འདྲེན་ཞུ་ཐུབ་ཀྱི་རེད། བརྒྱ་ཆ་100་ནས་100་གདེང་ཚོད་ཡོད། གཞན་པའི་རང་བཙན་རྩོད་བྱས་ད་གདན་འདྲེན་ཞུ་ཐུབ་ཀྱི་རེད་ལབ་ན། ད་རྒྱལ་བ་རིན་པོ་ཆེའི་སྐུ་ང་ཚོའི་དགུང་གྲངས་ཀྱི་བབ་དང་བསྟུན་བྱས་འགྲོ་བ་ཡིན་ན། རང་ག་དཀའ་ལས་ཁག་པོ་ཆགས་ཀྱི་རེད། ད་ངས་ད་ལྟ་དྲི་བ་འདི་ཡིན། རྣམ་པ་གཉིས་ཀྱིས་ཚིག་གྲུབ་གཉིས་ཀྱི་ནང་ལོགས་ལ་ནི་ལན་རྒྱག་རོགས་ཞེས་བྱས་ནས་ཞུ་ཡ་ཡིན། གལ་སྲིད་དབུ་མའི་ལམ་ལ་སྲིད་བྱུས་འདི་ལ་འགྱུར་བ་འགྲོ་ན། ང་ཚོ་རང་བཙན་རྩོད་མཁན་ཁ་ཤས་ཤིག་གིས་འགྱུར་བ་བཏང་ཐུབ་མ་རེད་ད། ནམ་ཡང་བཏང་ཐུབ་མ་རེད། ད་སྔོན་མ་རྒྱ་ནག་གི་མཁས་པ་ཁ་ཤས་ཤིག་གིས་གསུངས་ཡོད་རེད། འདི་ཞུས་ན་ཡག་པོ་ཡོད་རེད་བསམ་སོང་། དབུ་མའི་ལམ་ཟེར་བའི་གི་སྲིད་བྱུས་འདི་རྒྱ་ནག་གི་རྩ་ཁྲིམས་གྲངས་ཉུང་མི་རིགས་ལ་བཏོན་པའི་གི་ཨ་ནི་རང་སྐྱོང་གི་ཐོབ་ཐང་ཟེར་ཞིག་རྩ་ཁྲིམས་ནང་ལ་ཡོད་རེད་བ། འདི་ལ་གཞི་བཞག་བྱས་ནས་དབུ་མའི་ལམ་གྱི་སྲིད་བྱུས་འདི་ད་ང་ཚོ་ཤེས་པ། གལ་སྲིད་སྔོན་མ་ད་རྒྱ་ནག་གི་མཁས་པ་ཁ་ཤས། རྒྱ་ནག་ཧན་མི་རིགས་ལ་ཞེན་ཁོག་ཆེ་བའི་མཁས་པ་ཁ་ཤས་ཅིག་རྒྱ་ནག་གི་རྩ་ཁྲིམས་ནང་ལོགས་ནས་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ཟེར་བ་དེ་མེད་པ་བཟོ་དགོས་རེད་ལབ་མཁན་ཞིག་བྱུང་རེད། ད་དེ་ང་ཚོ་ཞེད་སྣང་གིས་གཉིས་ཕན་དབུ་མའི་ལམ་གྱི་ད་གཞི་བཞག་ས་གཞི་བཏིང་ས་དེ་མེད་པ་བཟོས་ན། ང་ཚོ་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་འགྱུར་བ་འགྲོ་དགོས་ཆགས་ཡོད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་མ་འོངས་པ་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་འགྱུར་བ་འགྲོ་བ་ཡིན་ན། ག་འདྲས་ཅིག་གི་རྒྱུ་རྐྱེན་ལ་བལྟས་ཀྱི་འགྱུར་བ་འགྲོ་གི་རེད་པས། དེ་ངའི་སྐད་ཆའི་ནང་ལ་ཚིག་ཉུང་ཉུང་ཅིག་ཞུས་ཡིན་འདུག་དབུ་མའི་ལམ་ལ་མ་འོངས་པའི་སྲིད་བྱུས་དེ་འགྱུར་བ་འགྲོ་སྲིད་ཀྱི་རེད། དེ་རྒྱ་ནག་གི་ལངས་ཕྱོགས་དང་ལྟ་བ་དང་དེ་ལ་རག་ལས་ཀྱི་རེད། དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་ཕྱིན་པ་ཡིན་ན། རྒྱ་ནག་གི་མཐའ་གཅིག་ཏུ་མཁྲེགས་འཛིན་བྱས་ནས་མུ་མཐུད་ནས་འགྲོ་བ་ཡིན་ན། མི་རབས་ནས་ཕྱིན་ནས་འགྲོ་དུས་ད་གང་ལྟར་དུས་ཚོད་ཅིག་ལ་འགྱུར་བ་འགྲོ་སྲིད་ཀྱི་རེད། དེ་གཅིག་རེད། འགྱུར་བ་འགྲོ་བ་ཡིན་ན་འགྱུར་བ་འགྲོ་མ་འགྲོ་ལ་ད་རྒྱ་ནག་གི་གནས་སྟངས་ལ་རག་ལས་རེད། རྒྱ་ནག་གཞུང་གི། གལ་སྲིད་འགྱུར་བ་ཕྱིན་པ་ན་གདམ་ག་གཅིག་མ་གཏོགས་ཡོད་མ་རེད། ངས་ད་འདི་ཞུས་ཡིན། དམངས་གཙོ། ང་ཚོ་དམངས་གཙོ་རེད་བ། དམངས་གཙོ་གི་ནང་ལ་ད་ལྟའི་ཆ་ལ་མ་འོངས་པ་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་ཅིག་བཏང་བ་ཡིན་ན་ཨ་ནི་གི་ཐོབ་ཐང་འདི་སུ་ལ་ཡོད་རེད། བདག་དབང་འདི་སུ་ལ་ཡོད་རེད། འདི་རེད། བཀའ་ཤག་ལ་ཡོད་མ་རེད། གྲོས་ཚོགས་ལ་ཡོད་མ་རེད། མི་མང་ལ་ཡོད་རེད། དེ་ང་ཚོ་མང་མོས་འོས་བསྡུ་གི་བརྒྱུད་རིམ་ཅིག་འདུག་དེ་ལ་ལྟ་ཡོང་དུས་མི་མང་རང་གིས་ཐག་གཅོད་བྱས་ནས་འགྲོ་དགོས་རེད་མ་གཏོགས་གདམ་ག་བྱེད་ཡ་ཡོད་མ་རེད། དེ་འདྲའི་གི་སྲིད་བྱུས་ལ་འགྱུར་བ་འགྲོ་སྲིད་པ་རེད། འགྲོ་ན་རྒྱ་ནག་གི་གནང་སྟངས་བྱེད་སྟངས་ལ་དེ་ནས་འགྱུར་བ་འགྲོ་སྲིད་པ་རེད། དེ་གཅིག་ཞུ་ཡ་གཅིག་དེ་ནས་ད་ཕལ་ཆེར་དྲི་བ་ཐ་མ་ཡིན་ཟེར་བ། འཇུག་སྡོམ་ཟེར་ན་ངས་ཚིག་ཁ་ཤས་ཞུ་ཡིན་ན་ང་ཚོ་དྲུང་ཆེ་གིས་ཅིག་གསུང་དགོས་ཀྱི་རེད། ད་ང་ཚོ་གལ་ཆེ་ཤོས་དེ་འདི་རེད། ད་ཅི་གང་ལ་ཞུ་བ་ནང་བཞིན་རེད། ང་ཚོ་འདི་འདྲ་ཡིན་ནས་སྐད་ཆ་བཤད་ནས། ཡུ་རོབ་རེད། ཨ་རི་རེད། ད་གང་ལྟར་དུ་འདི་རྒྱ་གར་ནང་ལོགས་རེད། ག་ས་ག་བ་མང་པོ་ཅིག་འགྲོ་གི་ཡོད་རེད། འགྲོ་ཡ་དེ་མདོར་བསྡུས་ནས་བཤད་པ་ཡིན་ན་དེ་ལངས་ཕྱོགས་ཅིག་གཅིག་པོ་ཅིག་ནས་བཤད་ནས་འགྲོ་གི་ཡོད་མ་རེད། ང་ཚོས་ནི་རྩ་བ་ཉིད་ནས་བཤད་ཀྱི་མེད་དེ། ལངས་ཕྱོགས་ག་རེ་ཡིན་ན་དེ་མགོ་ཚོས་ཡ་དང་ར་འཕྲོད་དགོས་དེ་གལ་ཆེ་ཤོས་ཡིན་པ་གང་ཞིག་ལ་ང་ཚོའི་མི་རིགས་ཀྱི་འདུ་ཤེས་ཅིག་ལ་ཡ། ལ་རྒྱ་ཅིག་ལ་ཡ། དེ་རེད་མ་གཏོགས་གཅིག་མཁྲེགས་འཛིན་གྱི་བསམ་བློ་དེ་འདྲའི་ང་འགྲོ་རྒྱུ་ནི་ཉི་མ་གཅིག་འཛིན་མ་མྱོང་། མཁྲེགས་འཛིན་གྱི་བསམ་བློ་གིས་མི་རིགས་ལ་ཕན་ཐོགས་མ་རེད། རྒྱལ་བ་གི་དགོངས་པ་ཡང་མ་རེད། དེ་ང་རང་ཚོ་བོད་པ་སུ་ཡིན་ན་མི་རིགས་ཀྱི་ལ་རྒྱ་ཡོད་ན། མི་རིགས་ལ་ཤ་ཚ་ཡོད་ན་དེ་བྱེད་ཀྱི་ཡོད་མ་རེད། ད་སོ་སོ་སྒེར་སོ་སོ་ཅིག་བྱེད་དེ་ན་དེ་བྱེད་དེ་འགྱུར་མ་གཏོགས་སྤྱི་ཚོགས་ཀྱི་ནང་ལ་འགོ་ཁྲིད་ནས་མིང་ཁྱེར་ནས་ལས་འགུལ་བ་ཡིན། འཐབ་རྩོད་པ་ཡིན། འགོ་ཁྲིད་ཡིན་ན་དེ་བསམ་བློ་དེ་ཡོད་ཀྱི་མ་རེད། དེ་བསམ་བློ་དེ་སླེབས་པ་ཡིན་ན་དེ་ཉིན་མོ་ནས་མི་དེ་སྤྱི་ཚོགས་ལ་ཕན་ཐོགས་མ་རེད། བྱས་ཙང་མཁྲེགས་འཛིན་དང་ཕྱོགས་རིས་བྱས་ཀྱི་དངོས་གནས་དྲང་གནས་ལོ་མང་པོ་དགེ་རྒན་བྱས་ཡིན། མཁྲེགས་འཛིན་དང་ཅིག་ཙག་གི་ཙག་གི་དེ་འདྲས་ཀྱི་རྩ་བ་ཉིད་ནས་ཕྱིན་མ་མྱོང་། ཧ་ཅང་ཡག་པོ་མེད་པའི་རྒྱ་གར་ནས་ག་ལོག་འགྲོ་དེ་ཚོ་སློབ་སྦྱོང་བྱས་ནས་རེད་བ། བྱས་ཙང་དེ་འདྲས་ཡིན་དུས་ག་བ་ཡིན་ན་མི་རིགས་ཀྱི་སློབ་གསོ་རེད། ང་རང་ཚོའི་རིག་གཞུང་དང་སྲིད་ཇུས་དང་འབྲེལ་ནས་མི་རིགས་ཀྱི་སློབ་གསོ་དང་ཨ་ནི་མི་རིགས་ཀྱི་འདུ་ཤེས་དང་ལ་རྒྱ་དེ་ཚོ་ལེན་ན་བསམ་ནས་གཙོ་བོ་གཙོ་ང་ཚོ་སྐད་ཆ་འདི་བཤད་དགོས་དང་དམིགས་ཡུལ་ད་ག་རང་ཡིན། ལམ་ཁ་ག་བ་འགྲོ་མིན་སོ་སོ་ཐག་བཅད་རེད་བ། ད་ལྟའི་སྒང་ལ་ཞུ་བ་ནང་བཞིན་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དེ་རེད། རྒྱལ་བ་གི་དགོངས་པ་ད་ག་རང་རེད་ད། ཉིད་ནས་ཆ་ལ་ཐར་པའི་ལམ་དེ་འདི་ཐར་པ་རང་ལ་རེད་ལ་ཤི་བ་ཅིག་ཟེར་ཏེ་རྒྱལ་བ་གི་དགོངས་པ་ཆ་ཚང་དེ་རེད། ཧ་ཅང་གི་དེ་རེད། སྤྱིར་བཏང་གི་མི་ཞིག་གིས་དེ་གནང་ཐུབ་ཀྱི་མ་རེད། གནང་ཐུབ་ཀྱི་མེད་ཙང་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་སྒང་ལ་ མི་འདྲ་གཉིས་ཀྱི་ཆགས་དགོས་རྒྱུ་མཚན་མེད་པ། དཔལ་འབྱོར་གྱི་རྒྱབ་ལྗོངས་གང་ཡང་མེད་མཁན། དམག་དོན་གྱི་རྒྱབ་ལྗོངས་གང་ཡང་མེད་མཁན་གྱི་འཛམ་བུ་གླིང་སྒང་ལ་གང་ཟག་སྒེར་གྱི་རླབས་ཆེ་ཤོས་ཀྱི་བརྩི་བ་ཡིན་ན་ད་ག་ལ་ཚན་རིག་པ་དཔོན་པོ་མཁས་པ་མང་པོ་བརྩི་གི་ཡོད་རེད། དོ་འདི་ནང་བཞིན་མེད་རེད། དེ་ང་ཚོ་ཕྱོགས་རིས་སྐད་ཆ་བཤད་དགོས་མ་རེད། དེ་ག་སུ་གི་བླ་ན་མེད་པ་ཅིག་ཡོད་རེད་དེ་ག་ཚོད་འགོ་ཚུགས་པ་རེད། ང་རང་ཚོ་སོ་སོ། དེ་འགོ་ཚུགས་ཡ་ལ་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་མཛད་པ་འཕྲིན་ལས་ལ་སློབ་སྦྱོང་བྱས་ནས་ཉམས་ལེན་བྱེད་དགོས་པ་རེད། བཀའ་ཁྲིད་ཁར། ཁ་ནས་སྐྱབས་སུ་མཆི་ཟེར་ཏེ་རྩ་བ་ཉིད་ནས་ཕན་ཐོགས་པ་མ་རེད། དམ་པའི་ཆོས་ཀྱི་སྐྱབས་འགྲོ་སྐད་ཆ་བཤད་ན་འདུ་ཤེས་དེ་དགོས་ཀྱི་འདུག་ད་དེ་བྱས་ད་ཡང་ངས་དེ་མང་པོ་བཤད་མི་དགོས་བྱས། མདོར་བསྡུ་ན་ང་རང་ཚོ་བོད་པ་ཞིག་ཡིན་ཕྱིན་ཆད་རེད་བ། ང་ཚོ་ལ་ནུས་པ་པ་ཝར། མ་འོངས་པ་བོད་པ་གཞིས་བྱེས་མཉམ་འཛོམས་བྱུང་ཡ་དང་ང་རང་ཚོའི་རྩ་དོན་དེ་ཡག་པོ་ཅིག་ཆགས་ནས་འཛམ་བུ་གླིང་ལ་བོད་པ་དེ་ཡག་པོ་ཅིག་ཆགས་ཡ་དང་ད་ལྟ་ནང་བཞིན་དངོས་གནས་དྲང་གནས་ཀྱི་ཅིག་གཞིས་བྱེས་མཉམ་འཛོམས་དེ་འདྲ་ཅིག་ཆགས་དགོས་པས་ན་ང་ཚོ་ལ་ནུས་པ་གཉིས་ཡོད་རེད། ནུས་པ་པ་ཝར་གཉིས་ཡོད་རེད། བོད་པ་སུ་ཡིན་ན་བོད་པ་ལ་ཤ་ཚ་གི་ཡོད་ན་རེད་ད། དེ་སློབ་སྦྱོང་བྱས་ནས་འགོ་ཚུགས་ཡ་དེ་གལ་ཆེན་པོ་རེད། ད་ག་ཚོད་བསམ་བློ་བཏང་ནས་དེ་ལེགས་མ་རེད། དེ་འདྲའི་གི་ནུས་པ་ཆེ་ཤོས་གཉིས་དེ་ག་རེ་རེད་ལབ་ན་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཨང་དང་པོ་རེད། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ག་ཚོད་ང་ཚོ་སེམས་ཐག་ཉེ་རུ་འགྲོ་ཡ་དང་འགོ་ཚུགས་རུ་འགྲོ་ན་བོད་པ་ལ་རེ་བ་ཡོད་རེད། རྒྱལ་བ་རིན་པོ་ཆེ་མཛད་པ་འཕྲིན་ལས་དང་ཐག་རིང་རེ་རིང་རེ་འགྲོ་ནས་འགྲོ་ན་ད་རེ་བ་རྩ་བ་ནས་མི་ཡོང་བ་རེད་ད། གནས་ལུགས་ཅིག་གི་ཐོག་ནས་བལྟ་བ་ཡིན་ན་རྒྱལ་བ་རིན་པོ་ཆེ་ནུས་པ་ཅིག་འདུག་ལོ་ཡི་ལ་མ་བྱུང་བ་རེད། བྱས་ཙང་བོད་པ་སུ་ཡིན་ན་དེ་འདྲའི་གི་ངོས་འཛིན་དེ་ཤེས་པ་དང་འགོ་ཚུགས་ཡ་དང་ཁྱོད་མི་རིགས་ཀྱི་ལ་རྒྱ་ཡོད་ན་ནི་ཤེས་དགོས་རེད། ཁྱོད་དད་པ་ཡོད་མེད་གནས་ཚུལ་གཞན་པ་རེད། རྒྱལ་བ་རིན་པོ་ཆེ་འདི་ག་ཟིག་གི་ནུས་པ་ཡོད་པ་དེ་ཧ་གོ་དགོས་པ་རེད། བོད་པ་ལ་ཤ་ཚ་ཡིན་ན། དེ་ནས་གཅིག་དེ་ག་རེ་ང་རང་ཚོའི་ནང་བསྟན་རིག་གནས་དེ་ནང་པ་སངས་རྒྱས་པའི་ཆོས་དེ། ལོ་རྒྱུས་ཀྱི་ཐོག་ནས་དེ་རེད་ལ་ད་ལྟ་ཡིན་ན་ཡང་འཛམ་བུ་གླིང་སྒང་ནས་བོད་པ་འདི་གཅིག་ཆགས་བསྡད་ཡ་དེ་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་ཀྱི་ནུས་པ་དང་ནང་པ་སངས་རྒྱས་པའི་ཆོས་དེ་རེད། ནང་བསྟན་རིག་གནས་དེ། ཆོས་ལུགས་མང་པོ་ཡོད་རེད་དེ་ཆོས་ལུགས་མང་པོ་ཅིག་རིག་གནས་མ་རེད། ཆོས་ལུགས་མང་པོ་ཅིག་ལྟ་གྲུབ་ཡོད་མ་རེད། རིག་གནས་ཡོད་མ་རེད། ནང་པ་སངས་རྒྱས་པའི་ཆོས་དེ་ལྟ་གྲུབ་ཡོད་པ། རིག་གནས། རིག་པའི་གཞུང་ལུགས་ཅིག་ཆགས་དགོས་རེད། བྱས་ཙང་དེ་ཡིན་དུས་མདོར་བསྡུས་ནས་ད་ང་བོད་པ་ཅིག་རེད། གཞན་པ་སྐད་དགོས་ཀྱི་མ་རེད་དེ་བོད་པ་ལ་ཤ་ཚ་དང་ལ་རྒྱ་ཕྲན་བུ་ཡོད་རེད་བ། དེ་གི་ནུས་པ་དེ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་ལ་བསྟུན་ནས་ཅིག་འགྲོ་བ་ཡིན་ན་ང་ཚོ་བདེན་མཐའ་གཞིས་བྱེས་མཉམ་འཛོམས་བྱུང་ཡ་དེ། འཛམ་བུ་གླིང་གི་འགྱུར་ལྡོག་རེད། རྒྱ་ནག་གི་འགྱུར་ལྡོག་རེད། རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་ནུས་པ་དང་ལྷག་པར་དུ་ལོ་ལྔ་དྲུག་ཙམ་འགྲོ་བར་རྒྱལ་བ་རིན་པོ་ཆེ་གསུང་ག་ལེ་ག་ལེ་སླེབས་ཀྱི་འདུག་དང་པོ་དེ་ལ་ཚོད་དཔག་བྱས་ན་ང་ཚོས་འབད་བརྩོན་བྱས་ན་གཞིས་བྱེས་མཉམ་འཛོམས་བྱུང་ཡ་དེ་གཏན་འཁེལ་བསྡད་པ་རེད། ཡིན་ན་ཡང་དེ་འདྲའི་གི་གོ་སྐབས་ཡག་པོ་དེ་ཤོར་ཡག་གི་ཉེན་ཁ་100%ཐམ་པ་ཡོད་རེད། དེ་ང་རང་ཚོ་སོ་སོ་ལ་རག་ལས་རེད། དེ་འདྲ་ཡིན་དུས་བོད་པ་སུ་ཡིན་ན་གང་ཅི། འདི་འདྲའི་གི་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་ལ་སློབ་སྦྱོང་གིས་ཉམས་ལེན་བྱས་ནས་འདི་གི་ནུས་པ་དེ་དེ་ཚོད་དཔག་བྱེད་ཐུབ་ན་ཡག་པོ་རེད། དེ་དང་ནི་ནང་བསྟན་རིག་གནས་ཀྱི་རིན་ཐང་དེ་ཅིག་རྟོགས་པ་ཡིན་ན་ང་རང་ཚོ་མི་རིགས་ཀྱི་ལ་རྒྱ་སླེབས་ན་དེ་ནི་སླེབས་ཀྱི་རེད། མི་རིགས་ལ་ཤ་ཚ་ཅིག་སླེབས་ཡོད་ན་དེ་ནི་སླེབས་ཀྱི་རེད། གཞན་པ་མི་རིགས་ཀྱི་ཤ་ཚ་དང་ལ་རྒྱ་ཟེར་དེ་ལུས་ངག་གི་ཐོག་ལ་ཡོད་མ་རེད་བ། འཐབ་རྩོད་ཡིན་ན་ལུས་ངག་གི་ཐོག་ལ་ཡོད་མ་རེད། ལུས་ངག་གི་འཐབ་རྩོད་དེ་འཐབ་རྩོད་ཕལ་བ་རེད། ལུས་ཀྱི་འཐབ་རྩོད་ཟེར་དུས་རྣམ་འགྱུར་བསྟན་ནས་རྒྱུག་ལས་བྱས་འདུག་བ། ངག་གི་འཐབ་རྩོད་ཟེར་ན་ངག་ནས་ག་རེ་བྱོས་ཡ། ད་རང་བཙན་ལབ་པ་ནི་དབུ་མ་ལབ་ཡོད་ན་རེད། ག་རེ་ལབ་དེ་ངག་རེད་བ། དེ་གཉིས་ཆ་རྫུན་མ་བཤད་ཐུབ་ཀྱི་རེད། བསམ་བློ་གི་རྫུན་མ་བཤད་ཐུབ་ཀྱི་མ་རེད། བསམ་བློ་ནང་ན་ལྟ་བ་དེ་དགོས་པ་རེད། འདུ་ཤེས་དེ། མི་རིགས་ཀྱི་འཐབ་རྩོད་ཡིན་ན་བསམ་བློ་གི་ཐོག་ནས་མི་རིགས་ཀྱི་འཐབ་རྩོད་ཡིན་ན། མི་རིགས་ཀྱི་ལ་རྒྱ་ཡིན་ན། ད་དེ་དངོས་གནས་དྲང་གནས་ཡང་དག་དེ་འདྲའི་ཅིག་ལས་ཡ་ལ་ལས་སླ་བོ་ཡོད་མ་རེད་བསམ་གི་འདུག་ང་རང་ཚོའི་ཐུན་མོང་མ་ཡིན་པའི་རིག་གནས་ཀྱི་རིན་ཐང་དང་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་ཀྱི་རིན་ཐང་། དེ་ནས་དེ་གི་ནུས་པ། དེ་ཚོ་ལ་ཚོད་དཔག་ཅིག་བྱས་ནས་དངོས་གནས་སློབ་སྦྱོང་ཅིག་ཡོད་ན་ལ་རྒྱ་རང་བཞིན་གྱིས་སླེབས་ཡོད་ས་རེད། དེ་འདྲའི་ཅིག་ལས་ཡ་ལ་ང་ཚོ་ལ་རེ་བ་ཡོད་ན་ནུས་པ་འདི་འདྲ་རེད། དེ་ཡིན་ཙང་ད་ཚང་མས་འདི་འདྲའི་བྱས་ནས་མི་རིགས་ལ་ཤ་ཚ་དང་ལ་རྒྱ་དེ་དེའང་ཐབས་ལ་མཁས་པ། དབུ་མའི་ལམ་གྱི་སྲིད་བྱུས་དེ་དུས་རབས་ལ་ཁ་ཕྱོགས་པའམ་ཡང་ན་དུས་རབས་ཀྱི་སྔོན་ལ་འགྲོ་དགོས་རེད། དེ་ལས་སླ་བོ་ཡོད་མ་རེད། དབུ་མའི་ལམ་གྱི་སྲིད་བྱུས་རེད་དེ་མི་སྤྱིར་བཏང་མང་པོ་ཞིག་གི་བློ་ལ་ཤོང་ཁག་པོ་ཡོད་རེད། གང་ཡིན་ཟེར་ན་ཁོ་དུས་རབས་ལ་དཔེ་འདི་ང་ཚོ་སྔོན་ཐོན་གྱི་བསམ་བློ་ལ་ཡིན་ད། དངོས་གནས་དྲང་གནས་ཀྱི་སྔོན་ཐོན་གྱི་བསམ་བློ་འདི་འདྲ་ཅིག་ལ་བརྟེན་ནས་བྱུང་ཆོག་ཡིན་ཙང་། ང་ཚོ་ལམ་ཁ་ཅིག་དགོས་ཀྱི་རེད། དེ་འདྲའི་ཅིག་འགྲོ་ནས་ད་འདི་གང་ལ་ཞུ་བ་ནང་བཞིན་རྒྱལ་བ་རིན་པོ་ཆེ་རླབས་ཆེན་གྱི་མཛད་པ་འཕྲིན་ལས་སློབ་སྦྱོང་བྱས་ནས་ཐག་ཉེ་རུ་སོ་སོའི་སེམས་འདི་དེ་ལ་ཐག་ཉེ་རུ་བཏང་དགོས་རེད། དེ་ནང་བཞིན་ང་རང་ཚོའི་ནང་ཆོས་ཀྱི་རིན་ཐང་དེ་ཟེར་དུས། ཁ་འདོན་བྱེད་དེ་ཡག་ཁ་འདོན་བྱེད་ཡག་པོ་རེད་དེ། ཁ་འདོན་བྱེད་ནས་ཕྲེང་བ་ཅིག་ཉར་ཡག་དང་དགོན་པ་ཅིག་ལ་འགྲོ་བྱེད་པ་འདི་སྐད་ཆ་མ་རེད། དེ་ནང་ཆོས་ཀྱི་སྒྲུབ་པའི་ཡན་ལག་ཅིག་རེད་མ་གཏོགས་ནང་ཆོས་དངོས་གནས་དེ་མ་རེད་ད། རེད་བ། བྱས་ཙང་འདི་འདྲ་ཡོད་ཅེ་ན་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན། ང་རང་ཚོའི་ནང་པ་སངས་རྒྱས་པ་ཚོ་སློབ་སྦྱོང་བྱེད་དགོས་རེད། ལྷག་པར་དུ་ཚད་མ་རིག་པ་སྦྱང་དགོས་རེད་ཟེར་རྒྱུ་མཚན་འདི་རེད། ཚད་མ་རིག་པ་ལ་དེ་རྒྱུ་མཚན་གྱི་རྗེས་སུ་ལ་རྒྱུ་མཚན་དང་རྒྱུ་མཚན་ཐོག་ནས་སློབ་སྦྱོང་བྱས་ནས་འགྲོ་ཡ་ཞིག་དང་། དེ་མེད་པ་ཡིན་ན་ཚན་རིག་དང་དུས་ཚོད་ཀྱི་ནང་ང་ཚོ་རིག་གཞུང་ཉམས་པ་རེད། བྱས་ཙང་མདོར་བསྡུ་ན་ང་རང་ཚོ་ཐུན་མོང་མ་ཡིན་པའི་རིག་གནས་དང་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་ལ་སློབ་སྦྱོང་བྱས། དད་པ་ཟེར་དེ་རིམ་པ་གསུམ་འདུག་ང་ཚོ་བོད་པ་མང་ཆེ་ཤོས་ཡིད་ཆེས་དད་པ་ཙམ་རེད། དེ་འདྲའི་བཏང་བའི་འདོད་པ་མངོན་འདོད་ཀྱི་འདོད་པ་ལ་འཇུག་དེ་ཚོ་ཤེས་རབ་དང་ལྡན་དགོས། དེ་མེད་ན་ཤེས་རབ་ཆོས་ཀྱི་ཐོག་ནས་ཡིན་ན་རེད། འཇིག་རྟེན་ཡིན་ན་རེད། དད་པ་དེ་ཕན་པ་རེད། ནུས་པ་མི་འདུག་དེ་སླེབས་པ་ཡིན་ན། ཁྱེད་རང་མི་གཅིག་གིས་མ་བརྗེད་ས་ན་གཅིག་རེད། སྤྱི་སེམས་སླེབས་དུས་དཔེ་དང་རང་བཞིན་གྱིས་སླེབས་རེད། ཁོ་རང་ལ་ཁེ་བཟང་ཡོད་པ། སྤྱི་ཚོགས་ལ་ཁེ་བཟང་ཡོད་པ། རང་འདོད་བཏང་ན་ཅིག་བསྡད་རེད་དེ་ཚོར་རེ་ཅིག་མཐོང་གི་རེད། གང་ལྟར་དེ་ནི་ཨོ་དེ་འདྲས་ཅིག་སླེབས་ཡོད་ས་རེད། བྱས་ཙང་དེ་ཡིན་དུས་ད་ང་རང་ཚོ་ནུས་པ་ཆེ་ཤོས་དེ་ཡིན་བསམ་བློ་བཏང་། མདོར་བསྡུ་ན་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་ལ་ཐག་ཉེ་རུ་ག་ཚོད་བཏང་ཐུབ་ཀྱི་འདུག་སོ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 ་ཧ་གོ་ར་ང་ཚོ། དེ་བཏང་ཐུབ་ན་ཆོས་ལ་མི་རིགས་ཀྱི་ལ་རྒྱ་ཡོད་པ་རེད། མི་རིགས་ལ་ཕན་ཐོགས་པ་རེད། དེ་མ་ཡིན་པ་ཅིག་དེ་ཚོ་མགོ་མ་ཚོས་ནས་འགྲོ་ན་ཏོག་ཙམ། མིང་ག་རེ་ཁྱེར་གྱི་ཡོད་ན་མིན་ན་ཐབས་ལམ་ག་རེ་ལ་འགྲོ་ཡོད་ན་མིན་ན་ཕལ་ཆེར་ཕན་ཐོགས་མ་རེད་དེ། བྱས་ཙང་དེ་འདྲས་ཅིག་ད་ང་ཚོ་ག་དུས་ཡིན་ན་ཐུག་གི་མེད་ཙང་ཨ་ནི་ཅིག་སོ་སོ་ཡི་བོད་པ་ཡིན་པའི་ཆ་ནས་འདི་བཤད་ནས་ཡིན། ཨོ་དེ་བྱས་ནས་རྣམ་པ་ཚོ་ཚང་མ་ལ་དེ་འདྲས་ཅིག་ཞུ་བ་ནི་ཐུགས་རྗེ་ཆེ། ཚོགས་གཙོ་ལགས་ཀྱིས་གསུངས་པ་ནང་བཞིན་འདྲ་བོ་ཅིག་རེད། ང་ཚོ་ད་ལྟའི་ཆ་ལ་སྤྱིར་བཏང་ང་ཚོ་ཆབ་སྲིད་ཀྱི་ད་དབུ་མའི་ལམ་གྱི་ཚོགས་པ་ཟེར་དུས་སྐབས་སུ་ཆབ་སྲིད་དྲ་གནས་སྐད་ཆ་བཤད་རྒྱུ་འདྲ་བོ་ཆགས་ཡོད་དོ། ཡིན་ན་ཡང་དེ་ཙམ་མ་ཡིན་པར་ང་རང་ཚོའི་གི་བོད་མི་གི་འདུ་ཤེས་བྱས། ད་ང་རང་འདྲ་ཆ་བཞག་ཡིན་ན་བོད་ནང་གི་སྤྱི་ཚོགས་མཐོང་མྱོང་ཡོད། རྒྱ་གར་གྱི་སྤྱི་ཚོགས་མཐོང་མྱོང་ཡོད། ཨ་ནི་ད་ལན་ཐེངས་དང་པོ་ཡུ་རོབ་ཀྱི་སྤྱི་ཚོགས་དེ་ཅིག་མཐོང་ཡ་འདྲ་བོ་ཞིག་གོ་སྐབས་རག་སོང་ར། ད་ཡིན་ན་ཡང་དེ་ནང་ལ་གལ་ཆེ་ཤོས་ཤིག་ང་རང་དངོས་གནས་ཛ་དྲག་གི་གནས་སྟངས་དེ་རེད། ད་གིན་སོང་ཞུ་བ་ནང་བཞིན་ང་རང་ཚོ་གི་བོད་མི་གི་མི་རིགས་ཀྱི་ངོ་བོ་བྱས། ང་རང་ཚོ་བོད་མི་གི་རིག་གཞུང་དེ་ཚོ་བོར་བརླག་འགྲོ་བསྡད་ཡོད་རེད། ནང་ལོགས་ལ་འགྲོ་བསྡད་ཡོད་རེད། བོད་ཕྱི་ལོགས་ལ་ཡང་འགྲོ་བསྡད་ཤག་ཨ་ནི་ཆབ་སྲིད་ཙམ་མ་ཡིན་པར་ཨ་ནི་རྣམ་པ་ཚོ་གི་ཉིན་རེ་ཉིན་རེ་གི་བྱ་གཞག་ནང་ལོགས་ལ་ཨ་ནི་བོད་མི་རིགས་ཀྱི་ལ་རྒྱ་དེ་འཛིན་བྱས་ནས་ཨ་ནི་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དེ་ཚོ་རྒྱུན་འཛིན་གནང་རོགས་གནང་། དེ་གལ་ཆེ་ཤོས་རེད། ཨ་ནི་དེ་ཟིན་ཐུབ་ན་ད་ང་ཚོ་རྐང་པ་བཙུགས་ས་མ་རྩ་ཅིག་ཡོད་དུས་སྐབས་སུ་མུ་མཐུད་དུ་མི་རབས་རྗེས་མ་དེ་ཚོ་ང་རང་ཚོ་གི་མི་རབས་རྗེས་མ་དེ་ཚོ་ད་དུང་མུ་མཐུད་དུ་བོད་དོན་ཆེད་དུ་ལས་ཀ་ཅིག་བྱེད་ཐུབ་ཡོད་རེད་བ། འོ་དེ་ཅིག་ཞུ་ཡ་ཡིན། ཚང་མ་ལོ་ལ་ཐུགས་རྗེ་གནང་། ང་རང་ཚོ་གི་དེ་རིང་གཏམ་བཤད་དེ་དཔེ་ཡག་པོ་ཞིག་ནས་གསན་གནང་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན། སྐུ་མགྲོན་གཙོ་བོ་རྒན་ལགས་རེད། ཨ་ནི་བསྟན་འཛིན་བཤེས་གཉེན་ལགས་རེད། ཨ་ནི་དེ་མི་མང་རྣམ་པ་ཚོ་ཚང་མ་ལ་ཡང་སྙིང་ཐག་པ་ཐུགས་རྗེ་གནང་ཞུ། བཀའ་དྲིན་ཆེ། དམིགས་བསལ་གྱི་ད་ད་རེས་ག་རེ་ཞུ་འདོད་བྱུང་ཟེར་ན། བསྟན་འཛིན་བཤེས་གཉེན་ལགས་དགུང་ལོ་ཆུང་ཆུང་དེ་འདྲ་ཞིག་རེད། བོད་མི་རིགས་ཀྱི་ཤི་དང་གསོན་གྱི་ཐབས་ལ་སླེབས་པའི་སྐབས་ལ། བོད་མི་རིགས་ཀྱི་སྲུང་སྐྱོབ་བྱེད་པའི་ཆེད་དུ་ཕྱག་ལས་དེ་འདྲ་གནང་གི་ཡོད་པ་འདི་བོད་མི་རིགས་ཀྱི་བསོད་བདེ་རེད། ཕ་མ་གཉིས་ཡིན་ན་སྐུ་སྐྱེ་རིང་ཆོག་པ་རེད། དངོས་གནས་ཕ་མ་གོ་ཆོད་ཤག་ཐུགས་རྗེ་ཆེ་ཞུ་རོགས་གནང་། ཨ་ནི་མི་མང་རྣམ་པ་ཚོ་ཡིན་ན་རེད། ད་རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་སྐུ་དབང་མི་མང་ལ་གནང་ཡོད་ན་འགན་བཞེས་རོགས་གནང་། དོ་སྣང་མ་སྤྲད་པ་ཡིན་ན་འགན་འཁྱེར་ཡོད་མ་རེད་ད། འགན་འཁྱེར་ཡོད་མ་རེད་མི་མང་གིས། འགན་གནང་རོགས་གནང་། འགན་བཞེས་རོགས་གནང་བ། ད་ག་ནང་བཞིན་ད་བོད་ཀྱི་མི་རིགས་འདི་ཤི་དང་གསོན་གྱི་ཚབ་ལ་སླེབས་བསྡད་པ་ཚང་མས་མཁྱེན་གྱི་ཡོད་རེད། དེ་ཡིན་ན་ཡང་འདི་ལ་ཡང་ང་ཚོ་ག་རེ་བྱེད་དགོས། ལས་འགན་ག་རེ་རེད་ང་ཚོ་ལ་ཡང་འདི་བསམ་བློ་བཏང་དགོས་པ། དེ་འདྲ་ཡུན་རིང་པོ་ཅིག་དེ་འདྲ་ལྷག་པ་ཡིན་ན། དཀའ་ལས་ཁག་པོ་རེད། མི་རིགས་རྩ་བརླག་འགྲོ་ཡས་དེ་བྲིས་ནས་སྤྲད་ན་མ་འགྲིག་པ་མི་འདུག་བསམ་བསམ་རེ་ཞིག་འདུག་ད། བོད་ལ་ཤིང་སྡོང་རྩ་བ་ལ་གུར་བརྒྱབ་པ་ནང་བཞིན་བཟོས་ཚར་ཡོད་རེད། ལོ་50 60་གི་ནང་ལ་བོད་སྐད་རྒྱག་མཁན་ཡོད་མ་རེད། བོད་ཡིག་འབྲི་མཁན་ཡོད་མ་རེད། ད་ནས་དཀོན་པོ་ཞེ་དྲག་རེད་ད། ད་ང་ཚོ་མི་རིགས་ཀྱི་གནས་ས་རེད་གནས་ས་མ་རེད། རྩ་དྲང་པོ་སྒང་ལ་སླེབས་བསྡད་ཡོད་རེད་ད། ང་བསམ་བློ་གནང་དགོས་རེད་ད། ལོ་ག་ཚོད་བར་དུ་ང་ཚོ་གི་མི་རིགས་སྲུང་སྐྱོབ་བྱེད་ཀྱི་རེད། དེ་ཡོད་ན་མེད་ན་དེ་དབུ་མའི་ལམ་རང་རེད་དེ་ཡོད་རེད་ད། མི་རིགས་ཀྱི་སྲུང་སྐྱོབ་དེ་དབུ་མའི་ལམ་རེད་དེ་ཡོད་རེད། དེ་གོ་བརྡ་འཕྲོད་ཀྱི་ཡོད་ན་མེད་ན་གང་ཤེས། དེ་འདྲ་ཡིན་དུས་ག་ལ་དེ་རིང་རྣམ་པ་ཚོ་ལ་དྲི་བ། ནང་ལ་ཕེབས་ནས། རྒྱ་མི་གི་སྲིད་བྱུས་ག་རེ་ཟིན་གྱི་འདུག་རྒྱ་ནག་གཅིག་གྱུར། མི་རིགས་རྩ་བརླག་གནང་ཡས་དེ་འགོ་ཚུགས་ཚར་ཡོད་རེད། སློབ་གྲྭ་ཡོད་མ་རེད། གཏོར་གྱི་ཡོད་རེད། གྲྭ་པ་ཉུང་དུ་བཏང་གི་ཡོད་རེད། མི་མང་ཉུང་དུ་འབྲོག་པ་མེད་པ་བཟོ་གི་ཡོད་རེད། ཞིང་ཁ་ཆུང་དུ་བཏང་གི་ཡོད་རེད། དེ་སྐུ་ཡོད་མ་རེད། ལོ་50 60་ལ་རྩ་བརླག་འགྲོ་གི་རེད། ད་ང་ཚོ་ག་རེ་བྱེད་ཀྱི་ནང་ལ་བཀའ་མོལ་གནང་རོགས་གནང་། དེ་ལ་ཐབས་ག་རེ་ཡོད་རེད་ད། འཛམ་བུ་གླིང་གི་གནས་སྟངས་ག་རེ་འདུག་དམག་འཁྲུག་མང་པོ། བོད་ལ་རྒྱབ་སྐྱོར་བྱེད་ལོང་ཡོད་མ་རེད་ད། བོད་གཞུང་ལ་ཡང་རོགས་སྐྱོར་བྱེད་ལོང་ཡོད་མ་རེད་ད། སོ་སོ་རྒྱལ་ཁབ་བདག་པོ་གལ་ཆེ་གི་རེད་བ། བོད་གཞུང་དེ་གཏོར་ན། བོད་མི་རིགས་ཕྱི་ལ་ཡོད་པ་དེ་ཡང་འཐོར་ར་རེད། དེ་འདྲ་ཡིན་དུས་ག་ལ་ང་ཚོ་ཚང་མ་ལ་འགན་ཡོད་རེད། དེ་ལྟར་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད། ད་ལྟ་ནས་རང་གཅིག་བྱས་ན་བྱེད་ཐུབ་ཀྱི་རེད་མ་གཏོགས་ཕྱི་རུ་ཕྱི་རུ་ཡུན་རིང་པོ་ཞིག་དེ་འདྲ་སླེབས་པ་འདྲ་པོ་ཡིན་ན། ཕལ་ཆེར་ཕལ་ཆེར་ དཀའ་ལས་ཁག་པོ་ཞེ་དྲག་ཆགས་ས་རེད་བསམ་གྱི་འདུག་ཨ་ནི་དེ་རིང་རྣམ་པ་ཚོ་གིས་འདི་བོད་ཀྱི་རྒྱ་ནག་གི་གནས་སྟངས། བོད་ཀྱི་གནས་སྟངས། འཛམ་བུ་གླིང་གི་གནས་སྟངས། དམག་འཁྲུག་ཡོང་གི་ཡོད་པ། བོད་པའི་གི་ང་རང་ཚོ་གི་གནས་སྟངས་ག་འདྲ་འདུག་དེ་གས་དེ་ལ་ཡ། ཨ་ནི་ནང་ལ་ཕེབས་ནས་བགྲོ་གླེང་གནང་རོགས་གནང་། སོ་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 གི་ལུང་པ་ཁག་གི་སྐྱིད་སྡུག་ཁག་ནང་ལ་ཡ་བཀའ་མོལ་གསུངས་ནས་བགྲོ་གླེང་གནང་རོགས་གནང་། ང་ཚོ་ལ་ཐབས་ལམ་ག་རེ་ཡོད་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་བྱེད་དགོས་མ་རེད། བོད་གཞུང་དང་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་ཡས་ལ་ཡ། བློ་ཐག་བཅད་ནས་ཕེབས་པ་ཡིན་ན་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་རེད། འདི་ཐེ་ཚོམ་ཡོད་མ་རེད། ཤེས་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲའི་འདི་ག་ལ་ཨ་ནི་འདུ་འཛོམས་འདི་ལ་ཡ། རྣམ་པ་ཕེབས་མཁན་ཚང་མ་རེད། ད་ག་ནང་བཞིན་དགེ་བཤེས་ལགས་རེད། བསྟན་འཛིན་བཤེས་གཉེན་ལགས་རེད། ཚང་མ་ལ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་ཡོད། འདི་དེབ་དེ་བཙན་བྱོལ་ནང་ནས་རག་ཁག་པོ་འདུག་ང་གི་དེབ་ཅིག་ཡོད། དེབ་ཅིག་ནང་ལ་འདི་བོད་ཡིག་ཅིག་ཅིག་ང་ཚོ་བོད་ཡིག་ནང་ལ་ཡོད་རྒྱུ་དེ་དབུ་མའི་ལམ་ཟེར་དེབ་ཅིག་ཡོད་རེད། རྡ་རམ་ས་ལ་སྔོན་མ་90་ནང་ལ་ཐོན་རྒྱུ་ཞིག་དེ་ངས་འདི་དེབ་ནང་ནས་རྒྱལ་བ་རིན་པོ་ཆེ་རང་གིས་གསུངས་རེད། དབུ་མའི་ལམ་གྱི་བྱུང་རིམ་དེ་རྒྱལ་བ་རིན་པོ་ཆེ་རང་གིས་གསུངས་རྒྱུ་དེ་ང་ཚོ་དབྱིན་ཇིའི་ཐོག་ལ་བསྒྱུར། དབྱིན་ཇི་དང་བོད་ཡིག་གཉིས་ཆ་འདི་འདྲ་བཟོས་ནས་མར་དྲངས་ཀྱི་ཡོད། དབུ་མའི་ལམ་གྱི་བྱུང་རིམ་དེ་རང་རེད། ད་དབྱིན་ཇིའི་ཐོག་ལ་ང་ཚོ་བསྒྱུར་རྒྱུ་ཡིན། ཨོ་དེ་བྱས་ནས་རྣམ་པ་ཚོ་བྱས་ན་རྒྱལ་བ་རིན་པོ་ཆེ་རང་གིས་གསུངས་བྱས། ད་དེ་ནང་ཆ་ཚང་ཅིག་སླེབས་ཡོད་ད། མདོར་བསྡུས་བྱུང་རིམ་དེ་རེད། ཞུ་བདེ་བ་བྱས། ཨ་ནི་ད་ང་ཚོ་ལྷན་པ་ཞིག་བྱོན་ན། མཉམ་དུ་གུ་རུབ་ཕོ་ཊོ། བོད་སྐད་དེ་ནང་ང་ཚོ་ལྷན་པ་ཞིག་